གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ལེ་ཚན་གཙོ་སྐྱོང་བ་དགའ་གདོང་དབང་གྲགས་ཡིན། འཛམ་བུ་གླིང་དེའི་སྟེང་ལ་ཡ་སྐད་རིགས་རིགས་མི་འདྲ་བ་6500་ལྷག་ཡོད་པ་དང་། དེ་དག་ཕལ་ཆེ་བ་ཞིག་ཡུལ་ལུང་སོ་སོའི་རིག་གཞུང་དང་འབྲེལ་བའི་བརྡ་སྤྲོད་ཀྱི་གཞུང་ལུགས་འགྲོ་སྟངས་མི་འདྲ་བ་ཡོད་པ་རེད། ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་སྐད་ཡིག་ལ་ཆ་མཚོན་པ་ཡིན་ན། ལོ་ངོ་1300་ལྷག་གི་ལོ་རྒྱུས་ལྡན་ཡོད་པ་དང་། དེ་ལྟ་བུའི་ལོ་རྒྱུས་ལྡན་པའི་སྐད་ཡིག་འདི་ཡང་དག་པ་ཅིག་ཤེས་དགོས་ན། བརྡ་སྤྲོད་པའི་རིག་པའི་གཞུང་ལུགས་ལ་ཡ་སློབ་གཉེར་གནང་རྒྱུ་དེ་མེད་དུ་མི་རུང་བ་ཞིག་ཆགས་ཀྱི་ཡོད་པ་རེད། དེ་རིང་གི་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་ལེ་ཚན་དེའི་ནང་ལོགས་ལ་ཡ། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཞིབ་འཇུག་སྡེ་ཚན་གྱི་འགན་འཛིན་རྒན་སྣ་དཀར་སངས་རྒྱས་བསྟན་དར་ལགས་དང་ལྷན་དུ། བོད་ཀྱི་བརྡ་སྤྲོད་ཀྱི་གལ་གནད་དང་སྐད་ཡིག་གི་གནས་བབ་སྐོར་ལ་ཡ་གླེང་བའི་དམིགས་བསལ་ལེ་ཚན་ཞིག་གཤམ་ལ་ཡ་གསན་གཟིགས་གནང་རོགས་གནང་། རྒན་ལགས། དེ་རིང་ད་ཅིག་ག་ལབ་དགོས་རེད། ང་རང་ཚོའི་གི་བོད་པའི་གི་ད་གཞོན་སྐྱེས་ཚོ་ལ་ཡ་དམིགས་བསལ་གྱི་ད་ཅིག་ག་ལབ་དགོས་རེད། སྐད་ཡིག་དེ་ད་གལ་ཆེན་པོ་ཡིན་དུས་ཙམ་པ་ཡ། གཙོ་བོ་སྐད་ཆའི་ཐུག་ས་དེ་ད་བོད་པའི་གི་བརྡ་སྤྲོད་གཞུང་ལུགས་ཡ་ཐུག་དུས། རྒན་ལགས་ཀྱིས་དེ་རིང་ད་ཅིག་བརྡ་སྤྲོད་ནང་གི་ད་སྙིང་པོ་གཙོ་བོ་རུ་གྱུར་བ་དེ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་ལྟ་བོད་ཀྱི་སྐད་ཡིག་སྦྱང་དགོས་བྱུང་སོང་ན། ཨ་ནི་ས་བཅད་ཀྱི་སྒོ་ནས་དབྱེ་སྟངས་མང་པོ་ཡོད་པའི་ནང་ནས། སྲོལ་རྒྱུན་ནང་ལ་དབྱེ་སྟངས་གཅིག་འདི་མིང་ཚིག་ཡི་གེ་གསུམ་གྱི་སྒོ་ནས་སྦྱང་བའི་ལུགས་སྲོལ་ཅིག་ཡོད་རེད། ལྷག་པར་དུ་སྔོན་གྱི་མཁས་པ་ཚོས་ཕྱག་དཔེ་བརྩམས་པའི་སྐབས་སུ་ལས་གོ་རིམ་ད་ག་རང་གི་ཐོག་ནས་བརྩམས་པ་འདི་འདྲ་ཡོད་རེད། བྱས་ཙང་དེ་རིང་ང་ཚོ་བཤད་ཡ་དེ་ག་རེ་ཟེར་ན། ཨ་ནི་ཚོགས་གསུམ་ཟེར་བ་ཡིན་ཟེར། ད་གྲངས་འདྲེན་བྱེད་པའི་སྐབས་སུ་ལ་མིང་ཚིག་ཡི་གེ་གསུམ་གསུང་གི་ཡོད་རེད་བ། དང་པོ་མིང་བྱས། དེ་ནས་ཚིག་བྱས། དེ་ནས་ཡི་གེ། ད་འདི་བརྗོད་པ་བདེ་བའི་དབང་དུ་བཤད་པ་རེད་མ་གཏོགས་ཅིག་གིས་དངོས་གཞི་སློབ་ཁྲིད་བྱེད་པའི་སྐབས་སུ་གོ་རིམ་འདི་མ་རེད། དངོས་གཞི་སློབ་ཁྲིད་བྱེད་པའི་སྐབས་སུ་དང་པོ་འདི་ལ་ཡི་གེའི་ཚོགས་བཤད་ཀྱི་རེད། དེའི་རྗེས་སུ་མིང་གི་ཚོགས་བཤད་ཀྱི་རེད། དེ་ནས་ཚིག་གི་ཚོགས་བཤད་ཀྱི་རེད། བྱས་ཙང་ཡི་གེའི་ཚོགས། མིང་གི་ཚོགས། ཚིག་གི་ཚོགས་ལབ་པ་ཡིན་ན་གོ་རིམ་ཏག་ཏག་འགྲིག་ཡོད་རེད། ད་ཡི་གེ་བསླབ་པའི་སྐབས་སུ། ད་ནམ་རྒྱུན་གཞུང་ནས་བཤད་པ་གཞིར་བཟུང་བྱས་པ་ཡིན་ན། ཡི་གེ་ཟེར་དེ་ངག་ནས་འདོན་པའི་སྒྲ་གཅིག་ལ་ཡི་གེ་རེད་ཟེར་གྱི་ཡོད་རེད་བ། དེ་མ་གཏོགས་གཅིག་གིས་མཐོང་ཡ་ཡོད་པ་དེ་ཡིག་གཟུགས་རེད་ཟེར། ད་ཡིན་ན་ཡང་སྤྱི་ཚོགས་ནང་ལ་ཨ་ནི་ཡི་གེ་དེ་སྒྲ་རེད་ལབ་ཡིན་ནའི་ངོས་འཛིན་ཡོད་རེད། ཡི་གེ་དེ་གཟུགས་རེད་ལབ་ཡིན་ནའི་ངོས་འཛིན་ཡོད་རེད། ཕལ་ཆེར་ཞིབ་ཆ་མ་བྱས་པ་ཡིན་ན་དེ་གཉིས་དོན་དག་གཅིག་པ་རུ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་དང་པོ་ང་ཚོ་ཡི་གེ་སྦྱང་དགོས་ཀྱི་རེད། ཡི་གེ་སྦྱང་པའི་སྐབས་སུ་ད་འཛམ་གླིང་སྐད་རིགས་ཕལ་ཆེར་ཨ་ནི་སྒྲ་རྒྱུ་མཚན་དུ་བྱས་བྱས་སྒྲ་གཞི་རྩར་བྱས་པའི་སྐད་ཡིག་གཏན་འབེབས་བྱས་པ་ཚང་མ་ལ་འགྲོ་སྟངས་འདྲ་པོ་འདྲ་པོ་ཡིན་ས་རེད། གཅིག་གིས་དབྱངས་གསལ་ངོ་སྤྲོད་བྱས་ཏེ། བོད་ལ་བསམ་བཏང་པ་ཡིན་ནའི་དབྱངས་གསལ་ངོ་སྤྲོད་བྱས་ཡོད་རེད། ཡིན་ནའི་དབྱངས་གསལ་ངོ་སྤྲོད་བྱེད་པའི་སྐབས་སུ་ཨ་ནི་འཛམ་བུ་གླིང་ལ་མི་འདྲ་ཡོད་པའི་ཁྱད་པར་ག་རེ་ལབ་ཡིན་ན། ལུང་པ་སོ་སོའི་གི་སྐད་ཀྱི་གཞི་རྩར་བཞག་པའི་ཐོག་ནས་ཨ་ནི་དབྱངས་གསལ་ངོ་སྤྲོད་བྱེད་ཀྱི་ཡོད་པ་སོང་ཙང་། འདིའི་ཆ་ནས་ཨ་ནི་མང་ཉུང་གི་ཁྱད་པར་ཅིག་ཏན་ཏན་ཡོད་རེད། ང་རང་ཚོ་བོད་ལ་བསམ་བཏང་པ་ཡིན་ན་ཡང་ཨ་ནི་དབྱངས་བཞི་ཡོད་རེད་གསུང་གི་རེད། དབྱངས་ལྔ་ཡོད་རེད་གསུང་གི་རེད། ལག་ལེན་ལ་བསམ་བཏང་པ་ཡིན་ན་དབྱངས་ལྔ་ཙམ་མ་ཟད་དྲུག་བདུན་བརྒྱད་འདི་འདྲ་ཡོང་ཆོག་གི་ཟེར་བ། ལུང་པ་གཞན་པ་སྐད་བསྡུར་བ་ཡིན་ན། ནམ་རྒྱུན་ང་ཚོ་ག་རེ་གསུང་གི་རེད་ཞུས་པ་ཡིན་ན། ཨ་ནི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་ད་ཡིན་པ་ཅིག་དེ་ནས་ཨ། དེ་ནས་ཨོ་ཟེར་མཁན་འདྲ་བོ། ཨུ་ཟེར་མཁན་འདྲ་བོ། ཨེ་ཟེར་མཁན། དེ་ག་ཚང་མ་ལོ་དབྱངས་ཡིན་པ་ལ་ཐེ་ཚོམ་ཡོད་མ་རེད་བ། ཡིན་ན་ཡང་དེ་ག་དེ་དབྱངས་བྱེ་བྲག་པ་རེད་ཡོད་མ་རེད། དབྱངས་གཉིས་འདུས་པ་ལ་བརྟེན་ནས་བྱུང་ཡིན་པ་སོང་ཙང་དབྱངས་རང་མཚན་པ་ལྔ་རེད་ལབ་པ་ཡིན་ན་ཏག་ཏག་ཅིག་འགྲིག་གི་ཡོད་རེད། ད་ནང་བཞིན་གསལ་བྱེད་བསམ་བཏང་པ་ཡིན་ནའི་གསལ་བྱེད་30་ཐམ་པ་ཡོད་རེད་གསུང་དགོས་རེད་བ། གསལ་བྱེད་30་ཐམ་པ་ཡོད་རེད་གསུང་དགོས་རྒྱུ་མཚན་ག་རེ་ལབ་པ་ཡིན་ན། བོད་གངས་ཅན་ལྗོངས་ཀྱི་ཐ་སྙད་ཅིག་གསུང་དགོས་ཡོད་ན། གསལ་བྱེད་30་འདི་ནང་ལ་མ་འདུས་པ་ཅིག་མེད། དེ་རེད་མ་གཏོགས་ཀྱི་སྤྱིར་གསལ་བྱེད་འདི་ཚད་ཡ་ཡོད་མ་རེད་བ། ལྷག་པར་དུ་ཨ་ནི་རྒྱ་གར་གྱི་ཨ་ནི་སྔགས་ཀྱི་ཐ་སྙད་དེ་ཚོ་བོད་སྐད་ནང་བསྒྱུར་བའི་སྐབས་སུ་བོད་སྐད་འདང་གི་ཡོད་མ་རེད། དེ་འདང་གི་མེད་པ་དེ་བོད་ཀྱི་སྐད་ཀྱི་ཞན་ཆ་རེད་པས་ཟེར་ན། འདི་ཞན་ཆ་བརྩིས་ན་འགྲིག་གི་ཡོད་ས་མ་རེད། གལ་ཏེ་འདི་ཞན་ཆ་བརྩིས་པ་ཡིན་ན་ཨ་ནི་སྐད་ཡིག་ཚང་མ་ལ་ཞན་ཆ་ཡོད་རེད་ལབ་དགོས་ཤེས་ཟེར་བ། དེ་ཡིན་ཙང་སོ་སོའི་དགོས་མཁོ་དེ་ཚང་གི་འདུག་ན་ཨ་ནི་ཚང་བའི་གི་མཚན་ཉིད་རེད་བ་བྱས། ཡིན་ན་ཡང་ལུང་པ་གཞན་གྱི་སྐད་ཅིག་རང་གི་སྐད་ལ་བཀོད་པའི་སྐབས་སུ་ཚང་གི་མི་འདུག་ན་འཕར་མ་བཟོ་ཡག་དེ་རྗེས་མ་གནོད་ཡག་གི་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་ཀྱི་བརྡ་སྤྲོད་ནང་བྱས་པ་ཡིན་ནའི་མཐུག་པོ་ལྔ་དང་ལོག་པ་ལྔ་ཟེར་ཚང་མ་ལོ། ཨ་ནི་ད་གང་ལྟར་རྒྱ་གར་སྐད་དང་བོད་ཀྱི་གཉིས་གསལ་བྱེད་ཚང་མ་ལོ་ཨ་ནི་བོད་སྐད་ལ་ལོངས་སྤྱོད་པའི་སྐབས་སུ་གོ་གི་ཡོད་པ་སོང་ཙང་མཐུག་པོ་ལྔ་དང་ལོག་པ། ད་དེ་ནས་ཨ་ནི་བོད་ཀྱི་སྐད་ཚང་མ་ལབ་ཐུབ་ཀྱི་རེད་ཟེར་འདི་ལབ་ཐུབ་ཡ་ཡོད་མ་རེད་བ། ཡིན་ན་ཡང་རྒྱུ་ཆ་དང་མ་སོང་ན་ཚང་མ་འདི་ནང་ཚང་བསྡད་ཀྱི་ཡོད་ཟེར་བ། དེའི་སྒང་ད་དུང་དཔེར་ན་ཆ་བཞག་ན་ང་ལྟ་བུ་ཡིན་ན་ང་རང་ཚོ་བོད་ནང་ལ་གང་ལ་སྐྱ་ཡོད་རེད། ལྔ་ཟེར་ཡོད་རེད། གསལ་བྱེད་30་ནང་ལ་ལྔ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ཡང་མགོ་ལ་ཡི་གེ་གཅིག་སྦྱར་བྱས། ར་ང་དང་ང་འདྲ་བོ་དེ་སྒྲ་མཐོ་བ་རེད། ཡང་ཁ་ཅིག་ཡང་ལྔ་གཉིས་གསུམ་ཡོད་པ་ཡིན་ན་ ཁྱད་པར་ག་འདྲ་ཆགས་སོང་ལབ་ཡིན་ན་ཡང་དོན་ཁྱད་པར་ཆགས་ན་ལ་ཡང་གང་ལ་སྔོན་འཇུག་རྒྱག་མ་འོ་ང་འ་ང་འདྲ་བ་བྱས་ཙང་སྒྲ་གཅིག་པ་ཡིན་ན་ཡང་དག་ཆ་མི་འདྲ་བ་བཟོས་པའི་སྐབས་སུ་ལ་དོན་མི་འདྲ་བ་སྟོན་ཡ་ལ་དེ་ཚང་མ་ལོ་འདི་ཡི་གེ་བཤད་པའི་སྐོར་ནང་ལ་རྒྱས་ཤིང་རྒྱས་པ་ལེགས་པའི་ཟེར་བ་འདུག་ཟིན་ས་རེད། དེ་ནས་ད་ནང་བཞིན་མགོ་ཅན་ཡོད་རེད། འདོགས་ཅན་ཡོད་རེད། མཐུག་པོ་ཡི་གེ་རེད། དེ་གི་ཆ་ཚང་བསྡོམས་པ་ཡིན་ན། དངོས་གནས་དྲང་གནས་ཡིན། གཅིག་གི་ཤོག་བུ་གཅིག་ནང་ཡོད་མཁན་གྱི་ཡི་གེ་ཆ་ཚང་སྦྱངས་པ་ཡིན་ན་ཡང་། དེ་རྒྱུ་མཚན་དུ་བྱས་རྗེས། མཚམས་གཅོད་སྟངས་མི་འདྲ་བ་མ་གཏོགས་ཀྱི་གཞན་བཀའ་འགྱུར་ཚང་མ་ཀློག་ཐུབ་ཀྱི་ལབ་ཡིན་ནའི་དེ་འདྲ་གི་ལབ་ཐུབ་ཡས་ཀྱི། ཕལ་ཆེར་གདེང་ཚོད་འཁེལ་བའི་དོན་ལབ་ཐུབ་པ་ཞིག་རེད། བྱས་ཙང་ང་ཚོའི་སྐད་ཡིག་འདི་དང་པོ་གོ་རིམ་སྒྲིག་སྟངས་ཀྱི་ཐོག་ནས་དངོས་གནས་དྲང་གནས་ངོ་མཚར་སྐྱེ་ཡས་ཅིག་ད་རེད་དེ། ད་ད་ལྟ་འདུག་སེ་བྱས་རྗེས་རྒྱ་ཆེ་ཡི་གེ་ཚོགས་བཤད་པའི་སྐབས་སུ་ལ་ཕོ་མོ་མ་ནིང་གི་དབྱེ་བ་དེ་བཤད་དགོས་འདི་ན་བཤད་དགོས་རེད། སུམ་རྟགས་གཉིས་སུ་ཕྱེ་སོང་ན་ཨ་ནི་ཕོ་མོ་མ་ནིང་རྟགས་འཇུག་ནང་ལ་དབྱེ་བ་ཕྱེ་གི་རེད། མིང་ཚིག་གི་ཡི་གེ་གསུམ་གྱི་ནང་ལོགས་ནང་ལ་དབྱེ་བ་ཕྱེ་དགོས་བྱུང་སོང་ན་ཕོ་མོ་མ་ནིང་དེ་གི་དེ་ཨ་ནི་ཡི་གེ་ཚོགས་ནང་ལ་བཤད་པ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད། ད་ཡིན་ན་ད་རེས་སང་ཉིན་དཀའ་ངལ་ཅིག་ག་རེ་རེད་ལབ་ཡིན་ན། ང་ཚོས་གཞུང་ནས་བཤད་པའི་གི་སྒྲའི་སྐྱེ་གནས་ཚང་མ་ལ་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ལབ་པའི་སྐབས་སུ་ཨ་ནི་རིགས་གཅིག་མཚམས་མཚམས་དཀའ་ངལ་ཅུང་ཟད་ཅུང་ཟད་འཕྲད་པ་དེ་ཡོང་གི་ཡོད་ས་རེད། དེ་འདྲའི་སྐབས་སུ་ཁ་ཤས་ཀྱིས་ཨ་ནི་གཞུང་འདི་འགྲིག་གི་མི་འདུག་བསམ་བསམ་འདྲ་པོ་དེ་འདྲའི་ཐུགས་ལ་ཤར་གྱི་ཡོད་ས་རེད། ཡིན་ན་ངས་བསམ་ཚུལ་བྱས་པ་ཡིན་ན། ཐོག་མར་སྒྲ་འདི་ག་འདྲས་སེ་ལབ་དགོས་ཀྱི་འདུག་འདི་ལབ་སྟངས་འདི་གཞུང་ནས་བཤད་པ་དེ་ཏག་ཏག་ཡིན་གྱི་རེད་དྲན་གྱི་འདུག་དེ་ནས་ལོ་ངོ་1300་རྗེས་སུ་འགྱུར་བ་མང་པོ་ཐེབས་པའི་སྐབས་སུ་སྐབས་སྐབས་ལ་ཏག་ཏག་མ་བསྡད་པ་དེ་འདྲ་ཡོང་གི་རེད། དེ་ཡིན་པ་སོང་ཙང་གཞུང་སྦྱངས་པའི་སྐབས་སུ་དང་ལག་ལེན་ནང་ལ་སྐབས་རེ་སྐབས་རེ་མི་མཐུན་པ་དེ་འདྲ་ཡོང་གི་ཡོད་ས་རེད། དེ་མི་མཐུན་པ་ཡོང་བའི་སྐབས་སུ་མི་མཐུན་པ་ག་དུས་བྱུང་སོང་ནས་གཞུང་འདི་ལོ་རྒྱུས་ཀྱི་སྡེ་ཚན་ནང་ལ་ཕར་ཕྱིན། གཞུང་ནས་བཤད་པ་ནང་བཞིན་གྱི་ལག་ལེན་ལ་ཡོད་པ་ཡིན་ན་ད་རེས་སང་ཉིན་ཕན་ཐོགས་ཆགས་བསྡད་ཀྱི་ཡོད་རེད་བ། ད་སྒྲ་སྦྱོར་ཡིན་ནའི་རེད། ངག་གི་འབོད་སྟངས་ཡིན་ནའི་རེད། ཡི་གེ་འགྲོ་སྟངས་ཡིན་ནའི་རེད། ཚང་མ་ལོ་ཨ་ནི་ང་ཚོ་གཞན་དང་མི་འདྲ་བ་ཞིག་ག་རེ་ཡོད་རེད་ལབ་པ་ཡིན་ན། སྔོན་གྱི་ཨ་ནི་སྲོལ་རྒྱུན་གྱི་འགྲོ་སྟངས་འདི་མ་ཉམས་བྱས་དེ་རིང་བར་དུ་གནས་ཡོད་པ་སོང་ཙང་། དེ་རིང་ཨ་ནི་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་སྦྱངས་པ་ཡིན་ནའི་ང་ཚོ་གལ་སྲིད་མེད་ཁྱོན་ལབ་ཐུབ་མ་རེད། ད་དཀའ་ངལ་ཆེ་ཤོས་ཤིག་ག་རེ་འདུག་ལབ་པ་ཡིན་ན། ད་རེས་སང་ཉིན་ཨ་ནི་ལུང་པ་གཞན་པ་སྐད་དང་བསྡུར་བྱས། དཔེར་ན་དབྱིན་ཇི་ལྟ་བུ་ཡིན་ན། ཨ་ནི་དབྱིན་ཇིའི་གི་བརྡ་སྤྲོད་འདི་ད་དུས་རབས་བདུན་པ་བརྒྱད་པ། དེའི་སྐབས་ཀྱི་བརྡ་སྤྲོད་འདི་ད་རེས་སང་ཉིན་སློབ་གྲྭ་སྦྱང་གི་ཡོད་ལབ་ཡིན་ན། ད་ཕལ་ཆེར་ཕན་ཐོགས་མེད་པ་ཞིག་གསལ་པོ་ཞིག་ཆགས་ཀྱི་ཡོད་ཟེར་བ། དེ་ལྟར་ཕར་བཞག་ལོ་200་སྔོན་གྱི་ཡིག་ཆ་དེ་ཚོ་ད་རེས་སང་ཉིན་ཀློག་མ་ཐུབ་པའི་དཀའ་ངལ་ཆགས་ཀྱི་ཡོད་རེད་བ། དེའི་གི་བསམ་བློ་དེ་འཁྱེར་ཡོང་བྱས། ང་ཚོ་བོད་པ་ལ་ཚུར་སྦྱར་བྱས། ཁོ་ཚོ་ད་ལྟའི་སུམ་ཅུ་པ་དེ་རྟགས་ཀྱི་འཇུག་པ་སྦྱངས་བསྡད་ཤག་འདི་ནི་རྦད་དེ་དུས་རབས་བདུན་པའི་གི་ཨ་ནི་རྦད་དེ་བྱུང་རེད་ཟེར་གྱི་གསུང་གི་ཡོད་རེད། ད་ལོ་1300་ཕྱིན་ཚར་བ་རེད། ག་རེ་བྱས་སྦྱང་གི་ཡོད་རེད་ཟེར་གྱི་དེ་འདྲའི་གི་ལོག་རྟོག་སྐྱེ་གི་ཟེར་བ། ལོག་རྟོག་དེ་གི་དེ་དཔེ་མ་སྲིད་པའི་ཉེན་ཁ་ཚ་པོ་མཐོང་གི་འདུག་གང་ཡིན་ཟེར་ན་དོན་ལ་གནས་ཀྱི་ཡོད་མ་རེད། མི་རིགས་གཞན་པ་ཞིག་སྐད་ཡིག་ལ་དཀའ་ངལ་དེ་ཡོད་པ་སོང་ཙང་ཁོ་རང་ས་ཆ་འགྲིག་རེད། ཡིན་ནའི་འདི་ལ་ཞྭ་དཔེ་ཧམ་ལ་བཀབ་བྱས་ང་རང་ཚོ་ལས་ད་ག་རང་རེད་བསམ་གྱི་ང་ཚོ་འདི་ལ་ཁྱོན་ནས་རེད་ཡོད་མ་རེད། དཔེར་ན་ཆ་བཞག་ན། ཨ་ནི་ས་པཎ་བསམ་གཏན་པ་རེད། དུས་རབས་11་གི་མི་དེ་རེད། མཁས་པ་ཆེན་པོ་ཅིག་རེད་དེ། ཁོང་གི་གསུང་ད་རེས་སང་ཉིན་ཀློག་པ་ཡིན་ན་ད་རེས་སང་ཉིན་ང་ཚོ་ཀློག་ཡ་དཀའ་ངལ་ཅིག་ཡོད་མ་རེད། ད་དཀའ་ལས་ཁག་ཤོས་འདྲ་པོ་དེ་ག་ཚོད་ན་ཏུན་ཧོང་གི་ཡིག་ཆ་དེ་རེད་དེ་རེད། ཏུན་ཧོང་གི་ཡིག་ཆ་དེ་ཚོ་དུས་རབས་བརྒྱད་པ་དགུ་པ་རེད་དེ་ཡོད་རེད། དངོས་གནས་སློབ་སྦྱོང་བྱེད་ཀྱི་ཡིན་ན་ད་ལྟ་ང་ཚོ་ཀློག་མ་ཐུབ་པའི་གནས་སྐབས་ཆགས་ཡོད་མ། ཡིན་ན་ཡང་དེ་དང་དེའི་སྐབས་ཀྱི་ཏོག་ཙམ་ཏོག་ཙམ་མི་འདྲ་ཡོད་རེད་མ་གཏོགས་ཅིག་དེ་རིང་ང་རང་ཚོ་ཕྲད་དང་རྣམ་དབྱེ་སྦྱར་ཡ་ཚང་མ་ལོ། དེ་རིང་ང་རང་ཚོ་བྲིས་ཡས་ཀྱི་དེབ་ཚང་མ་ལ་ཕན་ཐོགས་ཡོད་པ་ཅིག་དང་། སྔ་མོའི་བྲིས་ཟིན་པའི་དཔེ་ཆ་ཚང་མ་ལ་ང་ཚོ་ཕན་ཐོགས་ཡོད་པ་ཅིག་མངོན་སུམ་ར་སྤྲོད་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་རིང་གི་འཛིན་གྲྭ་བས་མཚོན་པའི་ཨ་ནི་སློབ་ཆེན་ཚང་མ་ལ་འདི་བསམ་བློ་དེ་དཔེ་གལ་ཆེན་པོ་རེད་དྲན། བསམ་བློ་ཟེར་ན་དངོས་གནས་གལ་ཆེན་པོ་ཡིན་པའི་རྟགས་རུ་ག་རེ་འདུག་ལབ་ཡིན་ན། མཚམས་མཚམས་དེ་འདྲའི་གི་བསམ་བློའི་རྐྱེན་བྱས་ངས་འདི། འདི་ཕྱོགས་ཁོ་རང་འགྲོ་ཡ་དཀའ་བྱས། རང་མ་འགྲོ་བ་ཙམ་མ་གཏོགས་གཞན་འགྲོ་མཁན་ཚོ་ལས་ཨ་ནི་ནོར་གི་འདུག་བསམ་བསམ་དེ་འདྲ་སྐྱེ་གི་ཡོད་ས་རེད། འདི་ལོག་རྟོག་འདི་ངེས་པར་དུ་ཨ་ནི་རྦད་དེ་གསལ་པོ་ཅིག་བྱས་གཙང་མ་བཟོ་དགོས་དེ་དཔེ་གལ་ཆེན་པོ་འདུག་གསུངས་ཡོད། ད་གཉིས་པ་མིང་སྐོར་ཞིག་ཡོད་རེད་བ། ད་མིང་ལབ་པའི་སྐབས་སུ། མིང་ངེས་ཅན་པོ་ཅིག་ཀྱང་རེད་འདོད་རེད་དྲན་སོང་། ལུང་པ་ཚང་མ་ལ་ཨ་ནི་མིང་ཡོད་རེད། ནའུན་ཟེར་མཁན་ཅིག་དང་ང་ཚོའི་གི་མིང་གཉིས་ལ་ཁྱད་པར་གང་ཡོད་མ་རེད། ཡིན་ནའི། སློབ་སྦྱོང་བྱེད་པའི་སྐབས་སུ་ལ་སྡེ་ཚན་དབྱེ་སྟངས་འདྲ་བོ་ཏོག་ཙམ་ཁྱད་པར་ཡོད་ས་རེད་བ། ཁྱད་པར་དེ་འགལ་བ་དེ་འདྲ་གང་མ་རེད། དཔེར་ན་ཆ་བཞག་ན་ཨིན་ཇི་ནང་ལ་ཡིན་ན་ཚོགས་པའི་མིང་ཟེར་མཁན་འདྲ་བོ། སྤྱིའི་མིང་ཟེར་མཁན་འདྲ་བོ། བྱེ་བྲག་གི་མིང་ཟེར་མཁན་འདྲ་བོ་དེ་འདྲ་ཡོད་རེད་བ། དེ་ག་ཚང་མ་ལ་ང་ཚོ་བརྡ་སྤྲོད་ནང་བླུགས་པ་ཡིན་ན་དཀའ་ངལ་གང་ཡང་ཡོད་མ་རེད་བ། དེ་ཡིན་ན་ཡང་འདི་ཡོངས་གྲགས་བླུགས་པ་དེ་འདྲ་ཡོད་མ་རེད། རྗེས་མ་ཕར་སྐབས་ཚུར་སྐབས་བྱས་པ་ཡིན་ན་དེ་ཁྱད་པར་གཅིག་པ་གཅིག་རྐྱང་ཡོད་མ་རེད། ཡིན་ནའི་ང་ཚོས་མིང་སློབ་སྦྱོང་བྱེད་པའི་སྐབས་སུ་ཏོག་ཙམ་ཅིག་ཚད་མ་ཟེར་ནས་མི་འདུག་ལྟ་གྲུབ་དང་འབྲེལ་བ་ཡོད་པའི་ཆ་ནས་སྦྱང་དགོས་ས་རེད། གང་ཡིན་ཟེར་ན། བརྡ་སྤྲོད་འགོ་བཙུགས་པའི་སྐབས་སུ་ཨ་ནི་སྤུ་གུ་ཆུང་ཆུང་ཅིག་བསླབ་ཀྱི་ཡོད་ས་མ་རེད། སྐད་ཡིག་དང་པོ་སྦྱང་བའི་སྐབས་སུ་ལ་སྐད་ཡིག་ཚང་མ་ནང་རེད། སྐད་ཆ་བཤད་སྟངས་རེད། སྐད་ཆ་ཉན་སྟངས་རེད། དེ་ག་ཚང་མ་གཏན་འཁེལ་ཚར་བའི་རྗེས་སུ་ཨ་ནི་བརྡ་སྤྲོད་སྦྱང་གི་ཡོད་པ་སོང་ཙང་ཨ་ནི་ཞོར་ལ་རང་བཞིན་གྱིས་ཨ་ནི་བརྡ་སྤྲོད་བཤད་པའི་སྐབས་སུ་ལ་ཚད་མའི་རྣམ་གཞག་དང་ཏོག་ཙམ་འབྲེལ་བ་ཡོད་ཟེར། བྱས་ཙང་ང་ཚོ་མིང་སློབ་སྦྱོང་བྱེད་པའི་སྐབས་སུ་ལ་མིང་ལ་རིགས་གཉིས་ཡོད་རེད་ཟེར། གཅིག་འདོད་རྒྱལ་གྱི་མིང་ཟེར། གཅིག་རྗེས་གྲུབ་ཀྱི་མིང་ཟེར། ད་འདོད་རྒྱལ་གྱི་མིང་དང་རྗེས་གྲུབ་ཀྱི་མིང་ལབ་པའི་སྐབས་སུ་ལ་མིང་འདི་ལ་ཨ་ནི་མིང་འདི་ག་འདྲས་སེ་བྱུང་བ་རེད་ཅེས་རྒྱུ་མཚན་བཤད་ཡོད་ན། འདི་རྗེས་གྲུབ་ཀྱི་མིང་ཟེར། རྗེས་གྲུབ་ཀྱི་མིང་ཚང་མ་ལོ་རྗེས་སུ་བཏགས་པ་རེད་དེ། ཅི་ཡིན་པ་སོང་ཙང་ཡང་ན་འདྲ་བ་རྒྱུ་མཚན་བྱས་ནས་བཏགས་པ་རེད། ཡང་ན་འབྲེལ་བ་རྒྱུ་མཚན་བྱས་ཏེ་བཏགས་པ་རེད། འདྲ་འབྲེལ་གཉིས་ཀྱི་དོན་བཏགས། ད་དེ་མ་ཡིན་པ་བྱས་མིང་ཁག་ཅིག་ཨ་ནི་སྔ་མོ་ནས་ཡོད་པ་བྱས། གཅིག་བྱས་ན་འདྲ་ཤས་ཡོད་ཀྱི་རེད། ནི་ད་རེས་སང་ཉིན་ང་ཚོས་ཤེས་ཀྱི་ཡོད་མ་རེད། དཔེར་ན་གནམ་ལ་གནམ་ལབ་དགོས་པའི་རྒྱུ་མཚན། ཆུ་ལ་ཆུ་ལབ་དགོས་པའི་རྒྱུ་མཚན། མེ་ལ་མེ་ལབ་དགོས་པའི་རྒྱུ་མཚན། བྱས་ཙང་འདི་འདྲའི་རིགས་ཚང་མ་ལ་འདོད་རྒྱལ་གྱི་མིང་ཟེར། རྗེས་གྲུབ་ཀྱི་མིང་ཚང་མ་ལོ་འདྲ་པོ་ཡོད་པའི་ཕྱིར་ན་བཏགས་རྒྱུ་འདྲ་པོ། ཡང་མིན་ན་དེ་དང་འབྲེལ་བ་ཡོད་པའི་ཕྱིར་ན་བཏགས་རྒྱུ་འདྲ་པོ། དཔེར་ན་བླ་མ་ཅིག་ཡིན་པ་ཡིན་ན་སྐུ་གོང་མའི་མཚན་འདི་ཨ་ནི་སྐུ་ཕྲེང་ཕྱི་མ་འདི་ལ་བཏགས་ཀྱི་འདུག་འདི་འབྲེལ་བ་ཡོད་པའི་ཕྱིར་ན་བཏགས་རྒྱུ་རེད་བ། ད་འདི་ནང་བཞིན་ཡང་མི་དཔེ་མ་སྲིད་བློ་ཁོག་ཆེན་པོ་ཞིག་ཡོད་པ་ཡིན་ན་ཁོ་ལ་སེང་གེ་ལབ་པ་ཡིན་ན། ཨ་ནི་ཡང་འབྲེལ་བ་དེ་གང་ཡང་ཡོད་མ་རེད་དེ། ཡང་འདྲ་པོ་ཡོད་པའི་ཆ་ནས། འབྲེལ་བ་ཡོད་པའི་ཆ་ནས་བློ་ཁོག་ཆེན་པོ་ཡིན་པ། དེ་ལ་རྒྱུ་མཚན་གྱི་ཐོག་ནས་བཏགས་རྒྱུ་བྱས་པ་ཡིན་ན་རྗེས་གྲུབ་ཟེར་གྱི་རེད། རྒྱུ་མཚན་མེད་པ་བྱས་སྔ་མོ་ནས་ཐོགས་བསྡད་རྒྱུ་དེ་འདྲ་ཡིན་ན་འདོད་རྒྱལ་ཟེར། འདོད་རྒྱལ་ཡིན་ན་ཡིན་གཅིག་མིན་གཅིག་སྔ་མོ་ནས་ཡིན་དགོས་ཀྱི་མ་རེད། ད་རེས་སང་ཉིན་གསར་པ་དེ་འདྲ་ཡོང་ཆོག་ཐ་སྙད་གསར་པ་དེ་འདྲ། བྱས་ཙང་འདོད་རྒྱལ་དང་རྗེས་གྲུབ་ཟེར་མཁན་དེ་ཕན་ཐོགས་ག་པར་ཡོད་ལབ་ན་སྤྱིར་བཏང་ནས་ཤེས་རིག་ག་འདྲ་ཆེན་པོ་ཡིན་ནའི་ཁོ་རིག་པ་སྐྱེ་ཡ་ལ་ཕན་ཐོགས་ཀྱི་རེད། ལྷག་པར་དུ་ད་རེས་སང་ཉིན་ཨ་ནི་ཐ་སྙད་བཟོ་ཡའི་སྐད་ཆ་བཤད་པའི་སྐབས་སུ། ཨ་ནི་ཐ་སྙད་གསར་པ་བཟོ་བའི་སྐབས་སུ་ལ་བསམ་བཏང་སྟངས་གཅིག་འདོད་རྒྱལ་གྱི་ཐ་སྙད་ཟེར་མཁན་ཅིག་དང་རྗེས་གྲུབ་ཀྱི་ཐ་སྙད་དེ་གོ་བ་ཡག་པོ་ཅིག་ཐོབ་པ་ཡིན་ན་ཐ་སྙད་གསར་པ་བཟོ་ཡ་ལ་ཏོག་ཙམ་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་དེ་དང་མཉམ་དུ་ངེས་པར་དུ་མཁྱེན་དགོས་ཡ་ཅིག་ག་རེ་ཡོད་རེད་ལབ་ཡིན་ན། ཨ་ནི་སྒྲ་བཤད་ཟེར་མཁན་དང་སྒྲ་འཇུག་ཟེར་ཞོར། ད་སྒྲ་བཤད་དང་སྒྲ་འཇུག་ཟེར་མཁན་དེ་ཡག་པོ་ཅིག་མ་མཁྱེན་པ་ཡིན་ན་སྤྱི་ཚོགས་ནང་ལ་བཀའ་མོལ་གནང་བའི་སྐབས་སུ་ཨ་ནི། སྒྲ་དེ་མཁྱེན། ཡིན་ནའི་འདི་ག་རེ་ལབ་ཀྱི་ཡོད་རེད། འདི་མ་མཁྱེན་པའི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། བྱས་ཙང་སྒྲ་བཤད་ཟེར་མཁན་དང་སྒྲ་འཇུག་ཟེར་མཁན་དེ་ཧ་ལས་པའི་གལ་ཆེན་པོ་རེད་དྲན་གྱི་འདུག་ངས། དཔེར་ན་ཁྱེད་རང་། དཔེར་ན་ཆ་བཞག་ན། ད་ང་ཚོ་འཛིན་གྲྭ་ནང་ལ་ཚར་མང་པོ་འདི་འདྲ་ལབ་ཀྱི་རེད། ཨ་ནི། མི་ལ་ལག་པ་ཡོད་རེད། འདི་ལབ་ཚར་བ་རེད། ཨ་ནི། ལག་པ་ཡོད་ན། ལག་པ་དང་ལྡན་པ་དེ་ལ་ལག་ལྡན་ལབ་ཀྱི་རེད་བ། ཨ་ནི་འཛིན་གྲྭ་ནང་ཁྱེད་རང་ལག་ལྡན་ཡིན་པས། ཁྱེད་རང་ལག་ལྡན་ཡིན་པས། ཁྱེད་རང་ལག་ལྡན་ཡིན་པས་ལབ་པའི་སྐབས་སུ་ལ། སྒྲ་བཤད་དང་སྒྲ་འཇུག་མི་མཁྱེན་གྱི་ཚོད་ཀྱིས་ང་ལག་ལྡན་ཡིན་ཟེར། ང་ལག་ལྡན་ཡིན་གསུང་ཡ་དེ་སྤོབས་པ་ཅིག་ལྟར་གསུང་དགོས་རེད། གང་ཡིན་བསམ་བློའི་ནང་ལ་རྒྱུ་མཚན་ཅིག་ཡོད་རེད་བ། ཡིན་ནའི་རྒྱུ་མཚན་དེ་ཡང་དག་པ་གང་ཡང་མ་རེད། ང་ལག་ལྡན་རེད་བ་ཟེར། ང་ལག་པ་འདུག་བ་ཟེར་བྱས། དེ་ག་ནི་སྒྲ་བཤད་ཀྱི་རྗེས་སུ་ཕྱིན་པ་རེད་བ། བྱས་ཙང་སྒྲ་བཤད་ཀྱི་ཡོད་པ་ཡིན་ན་ཡང་། དོན་དག་ལ་འདི་འཇུག་པའི་ངེས་པ་ཡོད་མ་རེད་ཟེར། ད་དོན་དག་རེད་མ་རེད་ཟེར་མཁན་དེ་ག་པར་བཞག་དགོས་ལབ་ཡིན་ན་སྒྲ་འཇུག་དེ་ལ་བལྟ་དགོས་རེད། སྒྲ་འཇུག་གི་ཡོད་ན་དོན་དེ་ལ་འཇུག་གི་ཡོད་རེད། སྒྲ་བཤད་ཡོད་ན་འཇུག་གི་མ་རེད། བྱས་ཙང་ལག་ལྡན་ཟེར་མཁན་འདི་གླང་ཆེན་གྱི་དོན་དག་རེད་དོ། བྱས་ཙང་གླང་ཆེན་ལ་སྔ་མོ་ལོ་རྒྱུས་ནང་ལ་གཅིག་གིས་ཁོ་རང་གི་གཟུགས་སྟོབས་ཀྱི་ཆ་ནས་ཡིན་ནའི་འདྲ། ལག་པའི་གི་བྱེད་ལས་ཀྱི་ཆ་ནས་ཡིན་ནའི་འདྲ། ཁོ་ལག་པ་དང་ལྡན་པ་ཟེར་མཁན་འདི་སྔ་མོ་ནས་བཏགས་ཚར་བ་རེད། དེ་ཡིན་པ་སོང་ཙང་། ལག་པ་དང་ལྡན་པ་དང་མི་དང་གླང་ཆེན་དང་ལྷ་དང་ཚང་མ་རེད་དེ། ལག་ལྡན་ལབ་པ་ཡིན་ན་གླང་ཆེན་ལ་འཇུག་གི་རེད་མ་གཏོགས་མི་ལ་འཇུག་གི་མ་རེད་བ། དེ་ལྟར་སྒྲ་བཤད་དང་སྒྲ་འཇུག་གི་ཁྱད་པར་འདི་རེད་དེ་རེད་བ། དེ་ཡིན་པ་སོང་ཙང་དཔེར་ན་ཡོངས་གྲགས་འདྲ་པོ་དེ་ཆུ་སྐྱེས་ཟེར་དེ་རེད་བ། ཆུ་ལས་སྐྱེས་པའི་ཨ་ནི་མེ་ཏོག་ཅིག་ལ་ཨ་ནི་ཆུ་སྐྱེས་ལབ་དགོས་རེད། ཆུ་ལས་སྐྱེས་པ་ཨ་ནི་རྩི་ཤིང་མང་པོ་ཞེ་དྲག་ཡོང་གི་རེད། ཚང་མ་ལབ་གི་ཡོད་མ་རེད། ཡིན་གཅིག་མིན་གཅིག་མེ་ཏོག་པད་མ་ལ་ཆུ་སྐྱེས་ལབ་གི་རེད་མ་གཏོགས་ཅིག་ཆུ་ལས་སྐྱེས་པའི་གི་པད་མ་ལས་གཞན་པའི་སྲོག་ཆགས་ཡོད་ནའི་རེད། རྩི་ཤིང་ཡིན་ན་འདི་ལ་ཆུ་སྐྱེས་ལབ་གི་ཡོད་མ་རེད། ད་ཡིན་ན་ད་ཁྱད་པར་ཅིག་ག་རེ་ཟེར་ན། སྒྲ་བཤད་ཡོད་ན་ཨ་ནི་སྒྲ་འཇུག་ཡིན་གཅིག་ཡིན་དགོས་མ་རེད། ཡང་སྒྲ་འཇུག་ཡོད་ན་ཡང་ཡིན་གཅིག་མིན་གཅིག་ཁོ་ལ་སྒྲ་བཤད་ཡོད་དགོས་མ་རེད། དཔེར་ན་ཆ་བཞག་ན་རི་ལས་སྐྱེས་པའི་པད་མ་ཟེར། རི་ལས་སྐྱེས་པའི་པད་མ་ལབ་པ་ཡིན་ན་མེ་ཏོག་པད་མ་རེད། ཡིན་ན་ཁོ་ཆུ་ནས་སྐྱེས་ཡོད་མ་རེད། ཁོ་རིའི་སྒང་ལ་སྐྱེས་བསྡད་རེད། ཡིན་ནའི་ཁོ་ལ་སྒྲ་བཤད་ཡོད་མ་རེད། ཁོ་ཆུ་ལས་སྐྱེས་ཡོད་མ་རེད། ཡིན་ནའི་དོན་དུ་ཁོ་མེ་ཏོག་པད་མ་ཡིན་པ་སོང་ཙང་སྒྲ་འཇུག་ཡོད་རེད། དེ་ལྟར་སྒྲ་བཤད་དང་སྒྲ་འཇུག་ཟེར་མཁན་འདི་ད་འདི་ད་ལྟ་འདི་གོ་བདེ་པོ་ཞེ་པོ་ཅིག་འདུག་དེས་མཚོན་པའི་ཤེས་བྱ་ཚང་མ་ལ་སྦྱར་ཡ་ཡོང་གི་འདུག་དཔེར་ན་ང་ཚོ་སྐྱབས་འགྲོ་ཟེར་མཁན་འདི་ངས་ཡང་སེ་དྲན་གྱི་འདུག་སྐྱབས་འགྲོ་ལབ་པའི་སྐབས་སུ་ལ་སྐྱབས་སུ་འགྲོ་བ་ཟེར་གྱི་རེད། སྐྱབས་སུ་འགྲོ་བ་ལབ་པའི་སྐབས་སུ་ལ་སྒྲ་བཤད་ཀྱི་དབང་དུ་བྱས་པ་ཡིན་ན། ཨ་ནི་ཕལ་ཆེར་སྐྱབས་བཅོལ་བ་ཚང་མ་ལོ་ཨ་ནི་རྦད་དེ་རྒྱ་གར་གཞུང་ལ་ཨ་ནི་སྐྱབས་བཅོལ་གྱི་ཡོད་རེད་བ། སྐྱབས་སུ་འགྲོ་གི་ཡོད་རེད་བ་ཟེར་མཁན་དེ་སྒྲ་བཤད་ཀྱི་ཐོག་ནས་འགྲིག་གི་ཡོད་རེད་བ། དོན་དག་ཆ་ནས་སྐྱབས་གནས་དཀོན་མཆོག་གསུམ་ལ་ཨ་ནི་སྐྱབས་སུ་འགྲོ་ན་ཨ་ནི་སྐྱབས་འགྲོ་ཟེར་གྱི་རེད་མ་གཏོགས་ཅིག་གཞན་ཨ་ནི་གོ་སྐབས་དང་རང་དབང་དང་ ཨ་ནི་དཔལ་འབྱོར་དང་དེ་འདྲའི་གི་ཐོག་ནས་གཞན་ལ་རོགས་པ་དེ་ལ་གཟིགས་མ་རོགས། ད་མཚམས་མཚམས་ང་ཚོ་སྐྱབས་སུ་འགྲོ་བའི་རྒྱུ་དོན་དུ་བྱས་བྱས་ཨ་ནི་གྲྭ་ཤག་དབང་དུ་བྱས་བྱས་ཨ་ནི་དུད་འགྲོ་ལ་ཡང་སྐྱབས་འགྲོ་ཡོད་ཟེར་མཁན་འདྲ་བོ་མཚམས་མཚམས་དེ་འདྲའི་བཤད་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། འདོད་རྒྱལ་དང་རྗེས་གྲུབ་ཟེར་མཁན་འདི་ཧ་ལས་པ་གལ་ཆེན་པོ་རེད། འདི་ཡག་པོ་ཤེས་པ་ལ་ཨ་ནི་སྒྲ་བཤད་དང་སྒྲ་འཇུག་ཟེར་མཁན་འདི་མཁྱེན་དགོས་རེད། བྱས་ཙང་སྒྲ་བཤད་ཟེར་མཁན་འདི་གཞུང་གི་ནང་ལ་ངེས་ཚིག་ཟེར་གི་རེད། ངེས་ཚིག་དང་སྒྲ་བཤད་གཉིས་དོན་གཅིག་མིང་གི་རྣམ་གྲངས་རེད་དེ། འདི་གི་གཉིས་མཁྱེན་སོང་ན་ཕན་ཚུན་འབྲེལ་བའི་གི་ཆ་ནས་འདོད་རྒྱལ་ཟེར་ན་ག་འདྲའི་རེད། རྗེས་གྲུབ་ཟེར་ན་ག་འདྲའི་རེད། འདི་དོན་དག་དེ་ཏག་ཏག་ཆགས་དགོས་ཡོད་རེད་དྲན་གྱི་འདུག་ད། ཡི་གེའི་སྐོར་དེ་ནམ་རྒྱུན་བརྡ་སྤྲོད་ནང་སྦྱང་གི་རེད། ཡིན་ནའི་མིང་གི་སྐོར་དེ་བརྡ་སྤྲོད་ནང་ལ་ཤུགས་ཆེན་པོ་སྦྱང་གི་མ་རེད། དེའི་གི་ཁ་གསབ་ར་བོ་དེ་ཚོ་ལ་སྔ་མོ་ཡིན་ན་ད་དག་ཡིག་སྦྱང་གི་ཡོད་རེད་བ། དག་ཡིག་སྦྱང་གི་ཡོད་རེད། ཨ་ནི་ད་རེས་སང་ཉིན་བསམ་བཏང་གི་ཡིན་ན་ཨ་ནི་དག་ཡིག་སྦྱང་མཁན་དེ་དགོན་པ་དང་ཨ་ནི་ལྟེ་གནས་ཆེན་པོ་ཚོ་ཡོང་གི་ཡོད་རེད་དེ། མང་ཚོགས་ནང་ལ་དག་ཡིག་དམིགས་བསལ་སྦྱང་གི་ཡོད་མ་རེད། མ་སྦྱངས་པ་ཡིན་ནའི་དེ་ཙམ་ཁུངས་ཡོད་མ་རེད། གང་ཡིན་ཚིག་མཛོད་གསར་པ་མང་པོ་ཞིག་སླེབས་ཀྱི་ཡོད་རེད། ཐབས་ལམ་གཞན་པ་ཞིག་ཐོག་ནས་ཨ་ནི་དག་ཡིག་སྦྱང་བསྡད་ཀྱི་ཡོད་རེད། དག་ཆ་དཀའ་ངལ་འཕྲད་སོང་ནས་དོན་དག་ཤེས་མ་སོང་ནས་ཚིག་མཛོད་བལྟ་ཆོག་གི་རེད། བྱས་ཙང་ཁ་གསབ་འདྲ་བོ་འདི་ཨ་ནི་ཚིག་མཛོད་ཆགས་འགྲོ་གི་ཡོད་རེད་དྲན་གྱི་འདུག་བྱས་ཚིག་མཛོད་དང་དག་ཡིག་དང་ཨ་ནི་ཆོས་ཀྱི་མིང་གི་རྣམ་གྲངས་དང་ཨ་ནི་མངོན་བརྗོད་དང་འདི་གི་ཚང་མ་ལོ་དག་ཡིག་གི་ཁ་གསབ་ཆགས་འགྲོ་གི་རེད། བྱས་ཙང་ད་མིང་དང་པོ་ཤེས། དེའི་རྗེས་ལ་ཡི་གེ་སྐོར་ཤེས། དེ་གཉིས་ཨ་ནི་རྗེས་མ་ཚིག་བཟོ་ཡས་ཀྱི་སྒྲོམ་འདྲ་བོ་དེ་ཏག་ཏག་ཆགས་བསྡད་ཀྱི་ཡོད་རེད། དེའི་རྗེས་སུ་ང་ཚོ་ཚིག་གི་སྐོར་བཤད་དགོས་ཀྱི་ཡོད་རེད། ད་ཚིག་ལབ་པའི་སྐབས་སུ་ཕར་ཕར་ཕར་དེད་པ་ཡིན་ན་ཕལ་ཆེར་ཕྲད་དེར་གོ་གི་འདུག་ཡང་ན་ཕྲད་དང་ལྡན་པ་དེ་ལ། ད་དུང་ཕར་ཕར་ཕར་ཕྱིན་པ་ཡིན་ན་ཚིག་གྲུབ་ཁོ་རང་གོ་དགོས་རེད། བྱས་ཙང་བརྡ་སྤྲོད་ནང་ན་གལ་ཆེ་ཤོས་འདྲ་བོ་དེ་ཡང་ན་ཆ་ཚང་ཅིག་སྦྱང་དགོས་ཀྱི་འདུག་ན་ཚིག་གྲུབ་རེད་ཟེར་བྱས་ད་དེ་ཡོངས་གྲགས་རེད། ཚིག་གྲུབ་གཅིག་ནང་ལ་ཡོད་རྒྱུ་གི་འགྲེལ་བཤད་དེ་ཆ་ཚང་རྒྱབ་ཐུབ་ཀྱི་འདུག་ན་བརྡ་སྤྲོད་ཤེས་ཚར་བ་རེད། དེའི་རྗེས་ལ་མང་དུ་བཏང་ཡ་རེད་མ་གཏོགས་གཅིག་གིས་ཨ་ནི་རྣམ་གཞག་གསར་པ་ཞེ་པོ་ཞེ་པོ་ཅིག་ཏོག་ཙམ་ཁག་པོ་རེད་ཟེར། ལགས་སོ། ཨ་ནི་གཅིག་ང་ཚོ་གི་རྒྱུན་གཏན་ནས་བོད་པ་ཚོ་གི་ད་ཅིག་ག་ལབ་དགོས་རེད། བརྡ་སྤྲོད་ནང་གི་མིང་དང་ཚིག་ཡི་གེ་གསུམ་དེ་མ་ཤེས་པ་ཡིན་ན་ཡང་ཅིག་ག་ལབ་དགོས་རེད། དགེ་སྐྱོན་འདྲ་ཅིག་ག་རེ་ཡོད་རེད་གི་ལ། ཅིག་ང་ཚོ་ཡང་སྐད་ཡིག་མ་ཤེས་པ་ཆགས་ཀྱི་ཡོད་རེད། འདི་ག་རེ་བྱས་ནས་སྦྱང་དགོས་ཀྱི་ཡོད་རེད། འདི་དཔེ་ཡག་པོ་རེད། གང་ཡིན་ཟེར་ན་མིང་དང་ཚིག་དང་ཡི་གེ་སྐོར་དེ་མ་ཤེས་ན་ག་རེ་ཡོད་ལབ་ཡིན་ན་རྣམ་གཞག་དེ་ལ་རྨོངས་བསྡད་ཀྱི་ཡོད་རེད་བ། ང་རང་ཚོ་ག་འདྲ་ཞིག་རེད་ལབ་ཡིན་ན་དཔེར་ན་ཆ་བཞག་ན་ང་ཚོ་ཨེམ་ཆི་མ་རེད་བ། ཨེམ་ཆི་མིན་པ་སོང་ཙང་ང་རང་ཚོ་རྒྱུད་ལ་ཡོད་ཆ་ཚང་ཡོད་རེད། གློ་བ་ཡོད་རེད། མཆིན་པ་ཡོད་རེད། མཁལ་མ་ཡོད་རེད། དེ་ཚོའི་གི་བྱེད་ལས་འདྲ་བོ་དེ་འདྲ་གལ་ཁུ་ཧ་གོ་མ་རེད་བ། དཀའ་ངལ་འཕྲད་པའི་སྐབས་སུ་ང་ཚོ་བཅོས་རྒྱུ་ནི་ཡོད་མ་རེད་བ། ད་ལྟ་འདི་འདྲ་བོ་དེ་བརྡ་སྤྲོད་གཞུང་སྦྱངས་པ་ཡིན་ན། ད་གཞུང་ག་རེ་སྦྱངས་པ་ཡིན་ནའི་མིང་དང་ཚིག་དང་ཡི་གེ་དང་སྒྲ་བཤད་དང་སྒྲ་འཇུག་དང་མཚན་ཉིད་པ་དང་རྟག་པ་དང་སྤྱི་དང་བྱེ་བྲག་དེ་འདྲ་མང་པོ་སྦྱངས་པའི་སྐབས་སུ། ཀམ་པུ་ཊར་ནང་བཞིན་རེད། ཊྲ་བལ་ཤུ་ཊིང་སྐབས་སུ་ལ་ཨ་ནི་ལན་དེ་རག་གི་ཡོད་རེད་བ། དེ་ད་ང་ཚོ་ཀམ་པུ་ཊར་ད་ང་ཡང་རྒྱབ་གི་ཡོད་རེད་བ། ཡིན་ནའི་དཀའ་ངལ་འཕྲད་སོང་ང་སྒུག་བསྡད་ཡོད་རེད་བ། ཡིན་གཅིག་མིན་གཅིག་མཁས་པ་ཅིག་ཡོང་བྱས་ཁོས་བཟོས་ན་མ་གཏོགས་མ་རེད། དེ་ནི་ཅིག་ད་ལྟ་འདི་ག་སྦྱངས་པ་ཡིན་ན། ད་འདུག་སེ་ཡི་གེ་སྐོར་ལ་དངོས་གནས་དྲང་གནས་ཀྱི་ནང་ལོགས་ཀྱི་ཅིག་འགྲོ་སྟངས་འདྲ་བོ་དེ་ཆ་ཚང་སྦྱང་གི་ཡོད་པའི་སྐད་ཆ་རེད། དེ་ཡིན་པ་སོང་ཙང་མིང་སྦྱངས་པ་ཡིན་ན་གི་ལ་མིང་ལས་མིང་ཤེས་པ་ཡིན་ན་ག་རེ་ཁེ་ཕན་ཡོད་རེད་གི་ལ། མིང་ཤེས་ན་ག་རེ་ཁེ་ཕན་ཡོད་རེད། ད་མིང་ཤེས་ན་ཁེ་ཕན་ག་རེ་ལབ་བསམ་པ་ལ་མིང་ལབ་བསམ་པ་སྤྱིར་བཏང་ནས་ག་རེ་ཡིན་ན་ངོ་བོ་བསྟན་མཁན་ཞིག་རེད་དེ་རེད་བ། བྱས་ཙང་མིང་ཤེས་སོང་ན་དང་པོ་ད་ག་རང་ལ་མིང་ག་ཚོད་མང་ཤེས་པ་ཡིན་ན་འདི་ཡི་གི་ཐ་སྙད་ཕྱུག་ཏུ་འགྲོ་གི་རེད་བ། ཐ་སྙད་ཕྱུག་ཏུ་ཙམ་མ་ཟད་མིང་ཅིག་ཤེས་པ་ལ་མིང་འདི་གི་དག་ཆ་དེ་ཤེས་དགོས་རེད་བ། མིང་དེ་དག་ཆ་ཤེས་པ་ཙམ་མིང་དེ་ངག་ནས་འདོན་དགོས་རེད་བ། མིང་ནི་ངག་ནས་འདོན་པའི་སྐབས་སུ་ལ་ཁོ་གི་སྒྲ་གདངས་མཐོ་དམའ་ཞིག་ཡོད་རེད་བ། གང་ཡིན་ཟེར་ན། མིང་མ་ཤེས་པ་ཡིན་ན་ཀློག་ཤེས་ཀྱི་མ་རེད་ལབ་པ་ཡིན་ན་ཕལ་ཆེར་ཆོག་ཡས་ཟེར་རེད། དཔེར་ན་ཆ་བཞག་ན། བའོ་ཤ་ད་བཤད་པ་བཤད་པ་ལབ་རེད་བ། ད་འདི་བཤད་པ་ཀློག་གི་ཡིན་བཤད་པ་ཀློག་གི་ཡིན། ཤ་འགྲེང་བུ་ཤེ་ས་ཤེས་པ་ཤེས་པ་ཀློག་གི་ཡིན་བཤད་པ་ཀློག་གི་ཡིན། ད་འདི་འདྲ་བོ། དཔེར་ན། ད་འདི་མིང་ཡིན་པ་ཧ་གོ་སོང་ན་བཤད་པ་ཟེར། བཤད་པ་བརྟན་པོ་འདུག་ཟེར། ད་མིང་ཡིན་པ་ཧ་མ་གོ་སོང་ན་བཤད་པ་བརྟན་པོ་འདུག་ལབ་ཡ་ཉེན་ཁ་ཡོད་རེད། ད་བྱ་ཚིག་ཡིན་པ་ཧ་གོ་སོང་ན་ཨོ་འདི་ཁོང་གིས་བཤད་པ་རེད། སྐད་ཆ་ཁོང་གིས་འདི་ཁོང་གིས་བཤད་པ་རེད། ད་འདི་སྙིང་ཆགས་སོང་། བའོ་ཤ་ད་བཤད་དང་། བའོ་ཤ་ད་བཤད་ད་ག་རང་ལ་པ་བརྒྱབ་པའི་སྐབས་སུ་ལ་གཅིག་མིང་རེད། མིང་ཡིན་པའི་སྐབས་སུ་ལ་བཤད་པ་ཡག་པོ་འདུག་འགྲེལ་བཤད་ཡག་པོ་འདུག་ལབ་དགོས་རེད་བ། ཡང་ན། སྐད་ཆ་འདི་ཁོང་གིས་བཤད་པ་རེད། ད་ནང་བཞིན་ཡང་ཤ་འགྲེང་བུ་ཤེ་ས་ཤེས་ཡིན་ན། ཨོ། བཤད་པ་གསལ་པོ་འདུག་མིང་ཆགས་སོང་། གནས་ཚུལ་འདི་ཁོང་གིས་བཤད་པ་རེད། བྱས་ཙང་མིང་དང་བྱ་ཚིག་ཡག་པོ་དྲང་པོ་བཤད་པ་ཡིན་ན་ཀློག་སྐོར་ཐུབ་ཀྱི་ཡོད་ས་མ་རེད། ད་ནང་བཞིན་ཤ་གུ་ཤིང་ང་ཤིང་ལབ་ཡིན་ན། མིང་ཡིན་པ་ཧ་གོ་སོང་ན། ཤིང་ལབ་དགོས་རེད། ད། མཛེས་ཤིང་ཡིད་དུ་འོང་བ་ལབ་ར་འདི་ལ་བྱ་ཚིག་རེད་བ། ཁོ་མིང་ཡིན་པ་ཧ་མ་གོ་ན། མིང་མ་ཡིན་པ་ཧ་མ་གོ་ན། མཛེས་ཤིང་ཡིད་དུ་འོང་བ་ལབ་ཀྱི་རེད། མཛེས་ཤིང་ཡིད་དུ་འོང་བ་ཟེར་ན་འགྲིག་མ་སོང་ཨ། མཛེས་ཤིང་ཡིད་དུ་འོང་བ་ལབ་སོང་ཨ། བྱས་ཙང་མིང་ཡིན་པ་ཧ་གོ་སོང་ན་ཀློག་སྟངས་མི་འདྲ་བ་རེད། ཚིག་གཅིག་ཡིན་ན། བྱ་ཚིག་ཡིན་པའི་སྐབས་སུ་ཁོ་ཀློག་སྟངས་མི་འདྲ་བ་རེད། ཕྲད་ཡིན་པའི་སྐབས་སུ་ཀློག་སྟངས་མི་འདྲ་བ་རེད། དེ་འདྲ་ཡིན་པ་སོང་ཙང་དཀའ་ངལ་འདྲ་པོ་དེ་འདྲ་ཡིན་ས་རེད། ད་ཡིན་ནའི། ད་ལྟ་དཀའ་ངལ་མ་ཚོར་བའི་རྒྱུ་མཚན་ག་རེ་ལབ་ཡོད་ན་ང་ཚོ་བོད་པ་རེད་བ། ང་ཚོ་བོད་པ་ཡིན་པ་སོང་སོ་སོའི་སྐད་དེ་ཐོགས་པ་མེད་པ་བྱ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་གི་ཐོག་ནས་བསམ་བཏང་ནས་འགྲིག་གི་རེད། ཡང་ན་དེའི་ཐོག་ལ་དོགས་པ་ཅིག་སྐྱེ་གི་ཡོད་མ་རེད། ཡིན་ནའི་གཉིས་དཀའ་ངལ་སླེབས་པའི་སྐབས་སུ་ལ་དཀའ་ངལ་ཆེ་གི་རེད། དེ་དུས་ཙམ་པ་ཐབས་ཤེས་བཙལ་དགོས་བྱུང་སོང་ན་འདིའི་རིགས་དེ་ཡག་པོ་ཞིག་ཧ་གོ་སོང་ན། གཞི་ནས་ངེས་པ་རྙེད་པ་ཞིག་དང་ཡག་པོ་ཞིག་ཧ་མ་གོ་སོང་ན་དཀའ་ངལ་འཕྲད་ཡ་ཞིག་གཏན་ཆགས་ཀྱི་རེད་དྲན་སོང་། ལགས་སོ་ལགས། ང་ཚོ་གཅིག་བརྡ་སྤྲོད་ཡིན་གཅིག་མིན་གཅིག་མ་སྦྱངས་པ་ཡིན་ན་ཡང་སོ་སོ་ག་ལོ་རེ་སྐད་རྒྱབ་མ་ཐུབ་ཡ་ད་ཅིག་ག་ལོ་རེ་བོད་ཡིག་གི་སྐད་ཡིག་དེ་ཉམས་ཆག་འགྲོ་ཡ་ལ་ཡ་ཅིག་ཉེན་ཁ་འདྲ་བོ་ཞིག་མཐོང་གི་ཡོད་རེད་ལགས། འདི་ད་100%། དང་པོ་དེ་ག་ལབ་དགོས་རེད་ལབ་ཡིན་ན་ང་ཚོ་སྐད་རྒྱབ་པའི་སྐབས་སུ་ལ་བརྡ་སྤྲོད་ཤེས་ཀྱི་ཡོད་རེད། སྔོན་ལ་ག་རེ་ལབ་དགོས་འདུག་རྗེས་ལ་ག་རེ་ལབ་དགོས་འདུག་ཨ་ནི་དུས་འདས་པར་ག་རེ་ལབ་དགོས་འདུག་མ་འོངས་པར་ག་རེ་ལབ་དགོས་འདུག་དེ་གའི་དེ་ཚང་མ་ང་ཚོ་རང་བཞིན་གྱིས་ཤེས་ཐུབ་ཀྱི་ཡོད་རེད་བ། ཡིན་ནའི་ང་ཚོ་དམིགས་བསལ་སྦྱང་ཡོད་མ་རེད་དེ། སོ་སོའི་སྐད་ཡིན་པ་སོང་ཙང་བརྡ་སྤྲོད་ཀྱི་རང་བཞིན་ཤེས་དགོས་རེད། ད་བརྡ་སྤྲོད་རང་བཞིན་ཤེས་ཚར་བའི་རྗེས་སུ་ང་ཚོ་སྐད་ཆ་བཤད་ཡ་ལ་དཀའ་ངལ་ཡོད་མ་རེད། སྐད་ཆ་ཉན་ཡ་ལ་དཀའ་ངལ་ཡོད་མ་རེད། ཡང་ནས་ཡང་དུ་ང་ཚོས་ལབ་ཀྱི་ཡོད་རེད། བོད་པ་ཡིན་ན་ཕལ་ཆེར་50%་སོ་སོའི་སྐད་ཤེས་ཚར་བ་རེད། ཡིན་ནའི་འདི་གི་ཆོག་ཤེས་བྱས་ན་འགྲིག་གི་ཡོད་མ་རེད། ཆོག་ཤེས་བྱས་ན་མི་འགྲིག་པའི་རྒྱུ་མཚན་ག་རེ་ལབ་ཡིན་ན། ཨ་ནི། ང་ཀློག་ཐུབ་ཀྱི་འདུག་རྒྱུན་ཁྲིད་ཐུབ་ཀྱི་མི་འདུག་ཟེར་ཏེ་དཀའ་ངལ་ཞིག་སླེབས་ཀྱི་ཡོད་རེད། ངས་ཀློག་ཐུབ་ཀྱི་འདུག་དོན་དག་གོ་ཐུབ་ཀྱི་མི་འདུག་ད་གནས་ཚད་ཀྱི་ཁྱད་པར་རེད་བ། དཔེར་ན་ཞིང་པ་ཡི་གེ་ཁྱོན་ནས་མ་ཤེས་པ་ཞིག་ན་ཁོ་རང་གི་བསམ་ཚུལ་དེ་ཆ་ཚང་གསུང་ཐུབ་ཀྱི་རེད། ཕལ་ཆེར་ཁོ་རང་དང་གནས་ཚད་གཅིག་པ་ཡིན་མཁན་གྱི་མི་གཅིག་བཀའ་མོལ་ག་རེ་གནང་པ་ནི་ཁོས་ཆ་ཚང་གོ་ཐུབ་ཀྱི་རེད། ད་དེ་རིང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་པ་ནི་གོ་ཁག་པོ་ཞེ་པོ་ཆགས་རེད། ད་གཞི་ནས་དེ་དུས་ཨོ་མ་སྦྱངས་ན་འགྲིག་གི་མི་འདུག་ཟེར་ཁོ་གནས་ཚད་ཀྱི་ཁྱད་པར་རེད་བ། དེ་མ་གཏོགས་ཅིག་སྐད་ཆ་བཤད་མ་འདོད་ད་གལ་མ་རེད་བ། ག་ཚོད་ཡི་གེ་ཁྱོན་ནས་མེད་པའི་གནས་སྐབས་སུ། བྲིས་ཁྱོན་ནས་མེད་པའི་གནས་སྐབས་སུ་མི་མང་པོ་ཅིག་སློབ་སྦྱོང་བྱེད་ཀྱི་ཡོད་རེད། ལྷག་པར་དུ། སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ལ་ཡིག་སྲོལ་ཡོད་མ་རེད་གསུང་གི་ཡོད་རེད། དེ་མེད་པའི་སྐབས་སུ་ལ་ཁོ་རང་ཁོ་རང་གིས་འགྲིག་བསྡད་ཀྱི་ཡོད་རེད། ག་དུས་ཡིན་ནའི་ག་རེ་ཟེར་ན་མཐུན་རྐྱེན་དེ་མེད་པའི་སྐབས་སུ་ལ་ཁོ་རང་ཁོ་རང་གི་ཐབས་ལམ་ཅིག་ཡོད་ས་རེད་བ། དེ་འགྲིག་འགྲོ་གི་ཡོད་ས་རེད། མཐུན་རྐྱེན་དེ་ཡོད་པའི་སྐབས་སུ་ལ་འདི་མེད་ན་གཞི་ནས་ཞན་ཆ་ཆགས་ཀྱི་ཡོད་རེད། དཔེར་ན་ད་རེས་སང་ཉིན་ད་དེ་འཕྲུལ་ཆས་དེ་ཚོ་ད་དེ་ག་དེ་མེད་ན་ཧ་ལམ་བྲིས་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད་བ། སྔོན་མ་དེ་འདྲ་ཁྱོན་ནས་ཡོད་མ་རེད་དེ་དཀའ་ངལ་རྒྱུན་ཆགས་ཀྱི་ཡོད་མ་རེད་བ། དེ་འདི་འདྲ་ཤེས་ས་རེད། ལགས་སོ། རྒན་ལགས་ད་རྒྱུན་རིང་པོ་ཅིག་ད་ཅིག་ག་ལོ་རེད། བོད་ཀྱི་བརྡ་སྤྲོད་འདུག་ཟེར་ནས་ད་གཞོན་སྐྱེས་ཚོ་ལ་ཡ་ལོ་མང་པོ་ཅིག་འདུག་སེ་སློབ་གནང་རོགས་ཡིན་ལ། རེད་རེད། སློབ་གནང་དུས་དགོངས་པ་རྒན་ལགས་ཀྱི་ད་སྐུའི་ཉམས་མྱོང་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ཅིག་དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ག་ལོ་རེད། ད་གཞོན་སྐྱེས་ཚོ་གི་བརྡ་སྤྲོད་ལ་དོ་སྣང་བྱེད་ཡ་ད་ཅིག་ག་ལོ་རེད། བརྡ་སྤྲོད་དེ་གི་ད་གནས་བབ་བརྗོད་ར་དེ་ག་འདྲས་ཅིག་ལ་ཡ་གཟིགས་འདུག་རྒན་ལགས་ཀྱི་ཉམས་མྱོང་རོགས་བྱེད། ད་ངས་ཞེ་དྲག་ཞུ་ཚོད་ཐིག་གི་མི་འདུག་ར་བ། གང་ཟེར་ང་ཚོ་འདི་སློབ་གྲྭ་དངོས་གནས་མ་རེད་བ། ཡིན་ན་ཡང་བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་ས་གནས་ལ་ཡོད་པའི་གི་བོད་པའི་ན་གཞོན་ཚོ་ལ་ཨ་ནི་བོད་ཡིག་སྦྱང་གི་ཡིན་ན་གོ་སྐབས་ཅིག་འཛིན་གྲྭ་ཅིག་ག་དུས་ནས་སྒོ་ཕྱེ་བཞག་གི་ཡོད་རེད་བ། དེ་ཡིན་པ་སོང་ཙང་དེའི་ནང་ལ་ཡོང་མཁན་ཚང་མ་ལ་ང་ཚོ་འདུག་སེ་བྱས་བྱས་དགའ་བསུ་ཞུས་ཐོག་ནས་དང་བླངས་ཐོག་ནས་ལབ་གི་ཡོད་རེད། ཡིན་ན་ཡང་ཨ་ནི་མི་སོ་སོ་སོ་གི་སྐད་ཡིག་ཡིན་ན་ག་རེ་ཡིན་ན་ལས་ཀ་དང་འབྲེལ་བ་ཤུགས་ཆེན་པོ་འདུག་ཨ། བྱས་ཙང་བོད་ཡིག་དང་འབྲེལ་བའི་ལས་ཀ་ཡོད་མཁན་ཚོ་ཁོ་ཚོ་དོ་སྣང་བྱེད་ཀྱི་འདུག་ཅུང་ཟད་ཏན་ཏན་ཕན་གྱི་རེད། མ་འོངས་པར་ཤུགས་ཆེན་པོ་ཕན་གྱི་རེད་དྲན། ལས་ཀ་མང་པོ་ཞིག་འདི་དང་འབྲེལ་བ་མེད་མཁན་ཚོ་ཨ་ནི་དེ་ཙམ་གྱིས་དོ་སྣང་བྱེད་ཀྱི་ཡོད་མ་རེད། དེ་ཙམ་གྱིས་ཕན་ཐོགས་ཀྱི་ཡོད་མ་རེད། དཔེར་ན་རྡ་རམ་ས་ལ་བསམ་བཏང་མཁན་ཡིན་ན་ཏོག་ཙམ་སྐྱོ་པོ་འདྲ་པོ་ཅིག་མཐོང་གི་འདུག་ད་ཡིན་ནའི་སྦྱང་ས་གཞན་པ་ཡོད་ཀྱི་རེད། དེ་འདྲ་ལབ་ཡ་ད་ཡོད་མ་རེད་བ། ཡིན་ནའི་བྱས་པ་ན་གཡས་གཡོན་དེ་བ་ལ་ཨ་ནི་ཅིག་སྨན་རྩིས་ཁང་གིས་ཨ་ནི་རྒྱུགས་སྤྲོད་བཏང་དགོས་ཀྱི་ཡོད་ན་འདིའི་སྔོན་ལ་ཨ་ནི་ཟླ་བ་གཅིག་གཉིས་ཧུར་ཐག་སྦྱང་མཁན་བཟོ་རེད། དེ་ནང་བཞིན་འདི་བ་ལ་གཞུང་ཞབས་འཛུལ་མཁན་ཡིན་ན་ཨ་ནི་ཟླ་བ་གཅིག་གཉིས། ད་དེ་དུས་ཚོད་ཐུང་དྲགས་རེད་བ། ཁ་ཤས་ཀྱིས་གསུང་གི་འདུག་རྒན་ལགས་ང་འདུག་ཟླ་བ་གཉིས་སྦྱངས་ང་འགྱུར་བ་ཕྱིན་འདུག་འགྱུར་བ་འགྲོ་ཡ་ཆོས་ཉིད་རེད་བ། འགྱུར་བ་མ་འགྲོ་རྟག་པར་བྱས་ན་ནི་གང་ཞིག་མ་གཏོགས། ཡིན་ནའི། དྲི་བ་དེ་ག་རེ་ཟེར་ན་ང་འགྱུར་བ་ག་ཚོད་ཕྱིན་འདུག་དུས་ཚོད་འདིའི་ནང་ལ་ང་འགྱུར་བ་ག་ཚོད་ཕྱིན་པ་འདི། ཨ་ནི་ཐོས་དང་བསམ་གཉིས་དགོས་ཀྱི་རེད་བ། ད་ཟིན་བྲིས་ནང་ཡོང་ཡ་དེ་ཐོས་པ་བསམ་རེད་བ། དེ་ཡང་ཐོས་པའི་ཕྱོགས་གཅིག་རེད་བ། ད་སོ་སོའི་ངོས་ནས་བྱས་ཏེ་ད་ཤུགས་ཆེ་ནུས་པ་ཆེ་ཤོས་དེ་རེད་དེ་རེད་བ། དེ་ཡིན་ཙང་བོད་པ་ཚོ་ཕལ་ཆེར་གཅིག་གི་ཐད་ཀར་འབྲེལ་བ་མེད་ན་མི་སྦྱང་མཁན་བཟོ་འདྲ་ཆགས་ཀྱི་འདུག་བ། ད་ཡིན་ན་ཁོང་ཚོ་སྦྱང་གི་རེད། ཡིན་ནའི་ག་དུས་སྦྱང་གི་རེད་ལབ་པ་ཡིན་ན་རྗེས་མ་རྗེས་མ་གཞི་ནས་དོ་སྣང་བྱེད་ཀྱི་དུས་དུས་ཕྱི་དྲགས་ཀྱི་འདུག་བ། དེ་ཡིན་པ་སོང་དངོས་གནས་དྲང་གནས་ཀྱི་ཨ་ནི་བའི་བསམ་བློ་གཏོང་ཐུབ་པ་ཡིན་ན་ལོ་ཆུང་ཆུང་གི་ནས་སྦྱངས་པ་ཡིན་ན་ཨ་ནི་ཏན་ཏན་ཕན་ཐོགས་ཆེ་ཡོང་གི་རེད་དྲན་གྱི་འདུག་ད་ལྟ་ཆ་ལ་དེ་ཙམ་སྡུག་ཅག་མ་རེད་དེ། ཡིན་ནའི་ཨ་ནི་ཁོང་སྡུག་རུ་འགྲོ་བསྡད་པ་ཅིག་ག་ལབ་རེད། ད་བོད་པའི་སྐད་ཡིག་དང་བརྡ་སྤྲོད་དེའི་སྒང་ལ་ཡ་གཞོན་སྐྱེས་ནས་དོ་སྣང་བྱེད་མཁན་དེ་ཅིག་ག་ལབ་རེད། ད་ལོ་སྔོན་མ་རྒན་ལགས་སྐབས་ཀྱི་དུས་ཚོད་དང་ད་ལྟའི་ཆ་ལ་ཡ་ཅིག་ཁྱད་པར་ར་ཅིག་ག་རེ་འདུག་རྒན་ལགས། ད་དེ་ག་ཚང་མ་ལོ་དྲི་བ་དེ་ཚོ་དཔེ་གལ་ཆེན་པོ་རེད། ཡིན་ནའི་སྐད་ཆ་དངོས་གནས་བཤད་པའི་སྐབས་སུ་ལ་ད་དེང་སང་སྐད་བཤད་དགོས་སོང་ཙང་ཉམས་ཞིབ་བྱས་ནས་སྐད་ཆ་བཤད་དགོས་རེད་བ། ང་འཛིན་གྲྭ་གཅིག་ནང་དེ་སློབ་གྲྭ་ག་ཚོད་ཡོང་མ་ཡོང་འདི་ཚོ་འགྲེལ་བཤད་རྒྱག་ཡ་ད་ཡོད་མ་རེད། ད་ཡིན་ནའི་ངས་ཁོར་ཡུག་ཆུང་ཆུང་ནང་བསམ་བཏང་མཁན་ཡིན་ན་དེ་སྐྱོ་པོ་འདྲ་པོ་ཅིག་མཐོང་སོང་། གང་ཟེར་ང་དེ་སླེབས་ནས་ད་ཕལ་ཆེར་ལོ་20་ལྷག་ཙམ་འགྲོ་གི་ཡོད་རེད། ཐོག་མར་འགོ་ཚུགས་པའི་སྐབས་སུ་ལས་ཨ་ནི་འཛིན་གྲྭ་ནང་ལ་རྦད་དེ་སློབ་གྲྭ་30 40་དེ་འདྲ་ཡོང་གི་འདུག་ད་རེས་སང་ཉིན་10 15་འདི་ལ་ཡོང་གི་མི་འདུག་ཡིན་ན་ཡང་འདི་ས་ཆ་ཆུང་ཆུང་ཅིག་སྐད་ཆ་ཡོད་རེད་བ། དེང་སང་ཟབ་སྦྱོང་མང་པོ་སྤྲད་ཀྱི་ཡོད་པ་སོང་ཙང་ས་གནས་གཞན་ལ་གཞན་ལ་ཏན་ཏན་འགྲོ་དགོས་ཀྱི་རེད་བ། ཡིན་ན་ང་ཚོའི་འཛིན་གྲྭ་མཚམས་བཏང་པ་ཡིན་ན་སྔོན་མ་དང་ད་ལྟ་བརྩིས་པ་ཡིན་ན་སྔོན་མ་མང་ང་འདུག་སྔོན་མ་ཏོག་ཙམ་ཅིག་ཤུགས་ཆེ་བ་སྦྱང་གི་འདུག་དེང་སང་ཏོག་ཙམ་སྐྱོ་བ་འདུག་ད་ཞིབ་ཏུ་ཆུང་ཆུང་ཅིག་བསམ་བཏང་ཡིན་དེ་འདྲ་རེད་ཤག་སྤྱི་ཡོངས་ནས་ཞུས་པའི་ཁག་པོ་འདུག་གང་ཡིན་ཟེར་ན་ད་རེས་སང་ཉིན་གོ་སྐབས་མང་པོ་འདུག་དཔེར་ན་ས་རཱ་སློབ་གྲྭ་ཡིན་ན་སྔ་མ་ང་ཚོ་འདིར་ཚུད་པའི་སྐབས་སུ་ས་རཱ་སློབ་གྲྭ་ཡོད་དགོས་རེད་མ་རེད། ད་ད་རེས་སང་ཉིན་ཡང་དགོན་པ་མང་པོ་གིས་ཟབ་སྦྱོང་སྤྲད་ཀྱི་འདུག་དེ་ནང་བཞིན་དེ་མ་ཡིན་པའི་ཚོགས་པ་གཞན་པ་གིས་གཞན་དང་གཞན་དང་ཡོད་ཀྱི་རེད་བ། དེ་ནས་ང་ཚོ་ཁོར་ཡུག་ཆུང་ཆུང་ནང་བསམ་བཏང་གི་ཡིན་ན་ཏོག་ཙམ་ཉུང་དུ་ཕྱིན་པ་འདྲ་བོ་ཅིག་དེ་འདྲ་ཚོར་གི་འདུག་ད་ངས་འདིའི་སྐོར་ལ་ག་དུས་ཡིན་ནའི་བསམ་ཚུལ་རེ་ག་རེ་ཟེར་ན། སྐད་ཡིག་སྦྱངས་པའི་སྐབས་སུ་ཐབས་ལམ་ཁྱད་པར་ཡོད་རྒྱུ་འགྲིག་གི་མི་འདུག་ཨིན་ཇི་ཀློག་དུས་ཙམ་པ་ཨ་ནི་ཨིན་ཇི་ཡར་རྒྱས་འགྲོ་བ་ནི་བོད་ཡིག་དང་གཅིག་པ་གཅིག་རྐྱང་རེད། བོད་ཡིག་ག་ཚོད་མང་བ་ཀློག་པ་ཡིན་ནའི་དེའི་ཚོད་ཀྱིས་བོད་ཡིག་ཡག་ཏུ་འགྲོ་གི་རེད། བོད་ཡིག་ག་ཚོད་མང་བ་བྲིས་པ་ཡིན་ནའི་གོམས་འདྲིས་རང་ཡིན་ས་རེད། དེ་མ་གཏོགས་ཅིག་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། རྩོམ་པ་པོ་གཅིག་གསུངས་ཡོད་རེད། ང་ཚོ་བོད་པ་ཚོ་ཨ་ནི་ད་སྐད་ཡིག་སྐད་བཤད་པའི་སྐབས་སུ་བྲིས་ཡས་དང་ཀློག་ཡས་གཉིས་གཙོ་བོ་རེད་དེ་རེད་བ། ཨ་ནི་ཡང་ན་བཤད་ཡས། ཨ་ནི་བཤད་ཡས་ལ་དཀའ་ངལ་ཁྱོན་ནས་མི་འདུག་ཡིན་ནའི་བྲིས་དུས་ཞེ་དྲག་བྲིས་ཐུབ་ཀྱི་མི་འདུག་རྒྱུ་མཚན་ག་རེ་ལབ། ལན་ལས་སླ་བོ་ཤོད་ཀྱི་རེད། དེ་བཤད་ཡས་དཀའ་ངལ་ཡོད་མ་རེད། རྟག་པར་བཤད་ཀྱི་ཡོད་རེད་ཟེར། བྲིས་ཡས་དཀའ་ངལ་ཡོད་རེད། གང་ཟེར་བྲིས་ཀྱི་ཡོད་མ་རེད་ཟེར། རྒྱུ་མཚན་འདྲ་བོ་དེ་འདྲ་ཡིན་ས་རེད། དེ་མ་གཏོགས་ཅིག་གི་དཀའ་ངལ་ཐོན་པ་དེ་འདྲ་གང་ཡང་ཡོད་ས་མ་རེད། ཡིན་ནའི་བྲིས་པའི་སྐབས་སུ་ལ་ཐབས་ལམ་ཅིག་ག་རེ་ལབ་ཡིན་ན། ང་ནོར་གྱི་འདུག་ཟེར་བྱས་ཨ་ནི་མ་བྲིས་ཡས་ཀྱི་བསམ་བློ་ཞིག་འདུག་བ། འདི་དཔེ་མ་སྲིད་འགོག་རྐྱེན་ཡིན་ས་རེད། གང་ཡིན་ཟེར་ན། ནོར་གྱི་ཡོད་ནའི་བྲིས་དགོས་ཀྱི་ས་རེད། ཨ་ནི་རང་བཞིན་གྱིས་ཐེངས་མ་དང་པོ་བྲིས་པའི་སྐབས་སུ་ནོར་བ་ཡིན་ནའི་གཉིས་པ་བྲིས་པའི་སྐབས་སུ་ཉུང་བ་ནོར་ཡས། གསུམ་པ་བྲིས་པའི་སྐབས་སུ་མགྱོགས་སུ་འགྲོ་ཡས། བཞི་པ་བྲིས་པའི་སྐབས་སུ་ལ་ཨ་ནི་མགྱོགས་པོ་ཡོད་མཁན། ཨ་ནི་དག་པོ་ཡོད་མཁན། སྙིང་རྗེ་པོ་ཚང་མ་ཡོང་གི་ཡོད་ས་རེད། གོམས་འདྲིས་རང་ལ་རེད་ལ། ལྷག་པར་དུ་བོད་པ་ཞིག་བསམ་བཏང་མཁན་ཡིན་ན། ཤུགས་བརྒྱབ་པ་ཡིན་ན་ཨིན་ཇི་དང་བོད་ཡིག་བྱས་པ་ཡིན་ན་བོད་ཡིག་རྦད་དེ་ཞེ་དྲག་གི་དུས་ཚོད་ཐུང་བ་ནང་ལ་ཡར་རྒྱས་འགྲོ་གི་ཡོད་པ་དེ་ལ་ད་ཐེ་ཚོམ་མ་དགོས་ཡ་རེད། ད་ཡིན་ནའི་བསམ་ཚུལ་དེ་ལ་ཡིད་ཆེས་མ་རྙེད་པ་གཅིག་བྱས། སོ་སོའི་གི་ད་ལྟ་འཁྲིས་ཀྱི་ལས་ཀ་དེ་ལ་འབྲེལ་བ་མེད་པའི་སྐབས་སུ་ལ་ཤུགས་ཆེ་རུ་ཐེབས་ཀྱི་ཡོད་ས་མ་རེད། གང་ལྟར་འཚོ་བ་དང་འབྲེལ་བ་ཟེར་མཁན་འདི་ཁོ་ནུས་པ་ཆེན་པོ་ཞེ་པོ་ཅིག་རེད་འདུག་བྱས་ཙང་དེའི་ཆེད་དུ་ཡིན་ན་ཁོ་ཞེ་པོ་ཤུགས་བརྒྱབ་ཅིང་དཔེ་མཚོན། ས་རཱ་ལ་ཨ་ནི་དཔེ་དུས་ཚོད་ཐུང་ཐུང་ཕྱིན་པ་ཡིན་ནའི་བོད་ཡིག་དཔེ་ཡག་པོ་ཆགས་ཀྱི་འདུག་ག་ཁོ་ཚོ་འདིར་ཤུགས་རྒྱབ་དགོས་རེད་བ། ད་རྒྱ་གར་མཐོ་རིམ་སློབ་གྲྭ་གཉིས་ཚོ་གི་ཚང་མ་དེ་ཡིན་གྱི་མ་རེད་དོ། ཁ་ཤས་གསུང་ཡ་བྱས་པ་ཡིན་ན་ཨ་ནི་དཔེ་དེ་ལོ་གསུམ་ནང་ལ་བོད་ཡིག་ཨ་ནི་དཔེ་དེ་ཧ་ལམ་ཨ་ནི་ཀློག་ཡ་གི་དུས་ཚོད་བྱུང་མ་བྱུང་དེ་འདྲ་གསུང་གི་འདུག་ཁོ་རང་བཞིན་ར་དེ་ཀུ་ཅོ་འགྲོ་ཡ་ཡིན་པ་དེ། ལགས་སོ་ལགས། ང་ཚོ་ད་ལྟ་ཅིག་ག་ལབ་རེད། ད་མཐོ་རིམ་སློབ་གྲྭ་ཕར་བཞག་ནས་ཀྱི་ལ་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་བོད་པའི་སློབ་གྲྭ་ཁག་ནང་ལ་ཡ་བོད་ཡིག་སློབ་ཁྲིད་གནང་གི་ཡོད་རེད། ད་སྔོན་འགྲོ་ནས་ཡ་གནང་གི་ཡོད་རེད། ཡིན་པ་ཡིན་ནའི་ལས་ད་སློབ་གྲྭ་ཁག་ནང་ལ་ད་ཡོངས་གྲགས་འགྲོ་ཅིག་ད་ང་འགྲོ་ཡོད་རེད། མང་པོ་ཅིག་གིས་ད་ག་ལབ་རེད། ཨིན་ཇི་སྦྱང་ཡ་ལ་ཡ་ཅིག་ལས་སླ་པོ་མཐོང་ཡ་དང་བོད་ཡིག་སློབ་ཚན་མཐོང་པོ་དང་ཉོབ་ཡ་ཤོར་བ་ཡ་ལ། ཅིག་འདི་ག་ལ་འདི་ལ་ཡ་དགེ་སྐྱོན་ག་རེ་གཟིགས་གནང་འདུག་ག་ལ། ཅིག་ག་སློབ་དེབ་ཀྱི་ཀློག་ཡ་གི་དེབ་མ་འདང་བ་ཅིག་རེད། ཡང་སློབ་ཁྲིད་གནང་སྟངས་ཀྱི་ཆ་ནས་སོགས་ག་ལ་འདི་ག་རེ་གཟིགས་གནང་འདུག་ཅིག་རྒྱུ་ཆའི་ཆ་ནས་ཡིན་ན། ད་སྤྱིར་བཏང་ད་རྒྱུ་མཚན་མང་པོ་ཡོད་ཆོག་གི་རེད་བ། ཡིན་ནའི་ཡང་དག་པའི་རྒྱུ་མཚན་ག་ཚོད་འདུག་ང་ཚོ་བཙལ་ཡས་ཀྱི་ཐབས་ཤེས་བྱས་པ་ཡིན་ན་གཅིག་ད་འདི་ཡིན་གྱི་རེད་དྲན་འདུག་སློབ་ཚན་དྲུག་ཡོད་པ་ཡིན་ན་ལྔ་ཨིན་ཇི་སྐད་ཡིག་ནང་སློབ་ཁྲིད་བྱེད་ཀྱི་ཡོད་རེད་བ། དེའི་གི་ཁོ་སྐད་ཡིག་མ་སྦྱངས་པ་ཡིན་ནའི་སྐད་ཡིག་དེ་བེད་སྤྱོད་བཏང་གི་ཡོད་པ་སོང་ཙང་ཁོ་འདི་ཤུགས་ཐེབས་ཡིན་པ་རེད་བ། གཅིག་འདི་རེད། གཉིས་དེ་ནས་ཨ་ནི་ཨིན་ཇི་ལ་སྒྲུང་དེབ་ཀློག་ཡ་ཏན་ཏན་མང་ང་ཡོད་རེད། ཨ་ནི་གཅིག་གློག་བརྙན་ལ་ལྟ་ཡ་ལ་སོགས་པ་དེང་སང་མང་པོ་དེང་སང་གཞས་ཉན་ཡ་ལ་སོགས་པ་མཚོན་པའི་གི་མཐུན་རྐྱེན་མང་ང་ཡོད་རེད། དེ་ཡིན་པ་སོང་ཙང་དེའི་རྐྱེན་གྱིས་ཨ་ནི་བོད་ཡིག་ལ་ཤུགས་ཆེན་པོ་ཅིག་མ་བརྒྱབ་པ་ཡིན་ན་ཁོ་སློབ་ཚན་གཅིག་གི་ཚོད་རེད། གཅིག་སློབ་ཚན་ལྔ་འདུག་སེ་འགྲོ་གི་རེད། ཆུ་དུ་མ་སོང་གཅིག་ཟུར་དེ་ནས་མཁྲེགས་པོ་ཅིག་འགྲོ་གི་ཡོད་རེད། དེ་འདྲ་གཅིག་ཡོད་རེད། ད་ཡིན་ནའི་འདི་ཡ་ལ་ཁྱད་མཚར་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ན་ཡང་ང་ཚོ་སོ་སོ་བོད་པ་རེད་བ། དེ་ང་ཚོ་ཆ་ཚང་མགོ་ནས་གཞུག་བར་དུ་འཛིན་གྲྭ་ཁྲིད་པ་དེ་བོད་སྐད་བཤད་བསྡད་ཀྱི་རེད་བ། དེ་གང་ལྟེ་བ་རེད་འདུག་ག་རེ་ལབ་ཡིན་ན། ཨ་ནི། དཔེ་ཆ་བྲིས་ཡས་ཉུང་དྲགས་བྱས་ད་དེ་གསལ་པོ་ཞེ་པོ་ཅིག་རེད། བྲིས་ཡས་ཉུང་དྲགས་ཡས་ཟེར་དེ་ད་རྒྱུ་མཚན་ཡང་དག་པ་ཞིག་རེད་དྲན་འདུག་ག་ཚོད་མང་མང་བྲིས། འདི་ལ་རྒན་ལགས་ཚོས་ཀྱི་ཨ་ནི་ཞུ་དག་ཨ་ནི་གང་མང་མང་བཏང་ཐུབ་པ་ཡིན་ན། གལ་དགོས་ཤིག་མ་ལབ་པ་བྱས་འཛིན་གྲྭ་ནང་བྲིས་བཅུག་པ་ཡིན་ནའི་བདུན་ཕྲག་གཅིག་གི་ནང་ལ་ཨ་ནི་རྦད་དེ་ཉི་མ་གཉིས་གསུམ་བྲིས་ཐུབ་པ་ཡིན་ན། ཕལ་ཆེར་ཡར་རྒྱས་དང་རྦད་ལམ་སང་ལམ་སང་འགྲོ་ཞིག་རེད། ང་ཚོ་བྲིས་ཡས་ཉུང་དྲགས་ཀྱི་ཡོད་པ་ཟེར་དེ་སྐད་ཆ་བདེན་པ་བདེན་རྐྱང་རེད་དྲན་འདུག་ཕྱོགས་གཅིག་ནས་ཁོར་ཡུག་དང་དུ་གསུང་ཡས་ཞུ་ཡས་ད་ག་རང་རེད། དེ་རེད། བྲིས་ཡས་ཉུང་དྲགས་དགོས་ད། ལགས་སོ་ལགས། གཅིག་ང་རང་ཚོའི་གི་ད་བོད་པའི་གི་བརྡ་སྤྲོད་དེ་གཅིག་ལོ་རྒྱུས་ཡུན་རིང་ལྡན་པ་ཅིག་ཆགས་ཀྱི་ཡོད་རེད། བོད་པའི་བརྡ་སྤྲོད་དེའི་བརྒྱུད་ནས་ད་སྔོན་མ་རྒྱ་གར་གྱི་ནང་ཆོས་ཀྱི་ད་ག་ལབ་དགོས་རེད། ཕྱག་དཔེ་མང་པོ་ཅིག་བོད་ནང་ལ་ཡ་བསྒྱུར་ཐུབ་ཡ་གི་ནུས་པ་ཡོད་རེད་གསུང་གི་འདུག་ད་མཁས་པ་ཚོ་གིས། ཡིན་པ་ཡིན་ཙང་ང་རང་ཚོ་གི་བོད་པའི་བརྡ་སྤྲོད་གཞུང་ལུགས་དེ་ལ་ཡ་ཅིག་རྒྱལ་ཁབ་གཞན་པ་གི་སྐད་ཡིག་གི་བརྡ་སྤྲོད་འགྲོ་སྟངས་དང་མ་འདྲ་བའི་ཅིག་ཁྱད་པར་འདྲ་བོ་ཅིག་དང་ཁྱད་ཆོས་འདྲ་བོ་ཅིག་ག་རེ་ཡོད་རེད་ལགས། ད་སྐད་ཡིག་ཅིག་གི་ཁྱད་ཆོས་ལབ་པའི་སྐབས་སུ་རྒྱལ་ཁབ་གཞན་དག་དང་བསྡུར་དགོས་ཡ་དེ་ཁྱོན་ནས་ཡོད་མ་རེད་དྲན་གྱི་འདུག་གང་ཡིན་ཟེར་ན། སྐད་ཡིག་འདི་གི་ཁྱད་ཆོས་འདི་སྐད་ཡིག་འདི་ལ་དགོས་མཁོ་ཡོད་པ་ཚང་མ་ཚང་མ་ཚང་རག་ལས་དགོས་རེད། གཞན་པ་ལ་ཨ་ནི་རྦད་དེ་བོད་ལ་མེད་པའི་གི་སྐད་གཞན་པ་ཡོད་ན་འདི་འདི་གི་ཁྱད་ཆོས་ཡིན་པས་ཁྱོན་ནས་ངེས་པ་ཡོད་མ་རེད། གང་འདི་ཕ་གིར་དགོས་མཁོ་ཡོད་པ་སོ་སོ་དགོས་མཁོ་ཡོད་རེད། ང་ཚོར་དགོས་མཁོ་མེད་ཚོ་དགོས་མཁོ་ཡོད་མ་རེད་བ། བྱས་ཙང་ང་ཚོའི་སྐད་ཡིག་འདི་གལ་ཆེ་ཤོས་ག་རེ་ཟེར་ན། སྐད་ཡིག་ཟེར་འདི་ཨ་ནི་སྒྲ་གདངས་ཅིག་རེད། དེ་རེད། འདི་གི་བརྗོད་བྱ་རེད། འདི་གི་བསམ་བློའི་གི་ནུས་པ་ཆ་ཚང་མཚོན་ཐུབ་ཀྱི་འདུག་མཚོན་ཐུབ་ཀྱི་མི་འདུག་ལྟ་ཡ་ཅིག་རེད། ཨ་ནི་བསམ་བློའི་ནུས་པ་མཚོན་ཐུབ་ཀྱི་འདུག་མཚོན་མི་འདུག་ལྟ་ཡ་འདི་རྒྱུ་མཚན་གཅིག་ཟེར་གྱི་རེད། སྐད་ཡིག་གི་གནས་ཚད་འདྲ་བོ་དེ་གཅིག་སྐད་ཡིག་འདི་ནང་ལ་ཡོད་རྒྱུ་གི་བརྩམས་ཆོས་མང་ཉུང་འདི་གཉིས་གཙོ་བོ་ཅིག་ཟེར་གྱི་འདུག་ཨ། དེ་ཡིན་པ་སོང་ཙང་ང་ཚོའི་བོད་ཀྱི་སྐད་ཡིག་ནང་ལ་ད་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་གསུངས་པ་ནང་བཞིན་རེད། ད་སོ་སོས་འཇོན་པ་ཡིན་ན་རྣམ་གཞག་ཕྲ་བའི་མཐར་ཐུག་པ་འདི་གི་ཚང་མ་ལོ་འགྲེལ་བརྗོད་བྱེད་ཐུབ་ཀྱི་ཡོད་རེད་གསུང་གི་ཡོད་རེད་བ། དེ་ཡིན་པ་སོང་ཙང་སྐད་ཡིག་གི་རྦད་དེ་ཕྲ་མོའི་གནས་སྐབས་ལ་སོང་ནས་འགྲེལ་བརྗོད་ཆ་ཚང་བྱེད་ཐུབ་ཀྱི་ཡོད་པ་འདི་ད་གཏན་ལ་ཕབ་ཚར་ཡོད་རེད། ད་སྐད་ཡིག་འདི་གཏན་ལ་ཕབ་པའི་སྐབས་སུ་ལ་འོ་ན་བྲིས་བཞག་པའི་ཡིག་ཆ་མང་ཉུང་ཡོད་ལ་ཡིག་ཆ་དངོས་གནས་དྲང་གནས་མང་ཐག་ཆོད་ཅིག་ད་བོད་ཀྱི་གསུང་འབུམ་རེད། བཀའ་འགྱུར་དེ་ཚང་མ་ལ་བོད་ཀྱི་སྐད་ཡིག་ནང་ཡོད་རེད་བ། བྱས་ཙང་མང་ཉུང་བསམ་བཏང་པ་ཡིན་ནའི་ཧ་ལས་པའི་རྒྱ་ཆེན་པོ་རེད། དེ་རེད། ཞིབ་ཚགས་བསམ་བཏང་པ་ཡིན་ན་ལྟ་བ་སྐད་ཤེས་པ་རེད། ལྟ་བ་ཕྲ་མོའི་ཕྲ་མོ་འདི་ཚོ་ཚང་མ་སླེབས་ཐུབ་ཀྱི་འདུག་བ། དེ་འདི་ཙམ་པ་ལ་སྐད་ཡིག་གིས་ཕུང་གི་ཡོད་རེད་ཟེར་དེ་སྐད་ཆ་འདི་ག་ས་སྐད་ཡིག་གི་ཐོག་ནས་ད་ཞན་ཆ་འདྲ་བོ་འདི་ཁྱོན་ཡོད་མ་རེད། ད་ག་རེ་ཞན་ཆ་ཡོད་རེད་ཟེར་ལབ་པ་ཡིན་ན་རིག་གནས་གསར་པ་སླེབས་པའི་སྐབས་སུ་འདི་ཁོར་ཡུག་འདི་ལ་ཡོད་མ་རེད། དེ་མེད་དུས་ཙམ་པ། ཐ་སྙད་འདི་དཀའ་ངལ་ཞིག་རེད་དེ་ར། ཐ་སྙད་བཟོ་ཡ་ལ་ད་དེ་ཙམ་དཀའ་ངལ་ཡིན་གྱི་མ་རེད་དེ། ཐ་སྙད་འདི་བེད་སྤྱོད་བཏང་བའི་སྐབས་སུ་ལ་དཀའ་ངལ་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། གང་ཡིན་ཟེར་ན། ཐ་སྙད་འདི་བཟོས་ཚར་བའི་རྗེས་སུ་སྤྱི་ཚོགས་ནང་མ་སླེབས་བར་དུ་ཐ་སྙད་འདི་ཁག་པོ་ཞིག་ཆགས་བསྡད་ཀྱི་རེད། སྤྱི་ཚོགས་ནང་སླེབས་སོང་ན་སྤྱི་ཚོགས་ནང་སླེབས་ཏེ་ཡོངས་གྲགས་ཆགས་ཡ་ཟེར་མཁན་འདི་མི་རབས་མང་པོ་སྐད་ཆ་རེད་དོ། ལོ་མང་པོ་སྐད་ཆ་རེད་དོ། ཅིག་ལོ་གཅིག་གཉིས་གསུམ་བཞི་ལྔ་སྐད་ཆ་རེད་མི་འདུག་རྒྱུན་གྱི་འཚོ་བའི་ནང་སླེབས་པའི་འདི་དཀའ་ངལ་ཅིག་ཆགས་བསྡད་ཀྱི་ རེད། དེ་རྒན་ལགས་ངས་འདི་རྒན་ལགས་འདི་ཞུས་པ་དང་ང་འདི་དྲན་སོང་། དེང་སང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་དེང་སང་འཕྲུལ་རིག་གསར་པ་མང་པོ་ཅིག་ཐོན་ཡོང་དུས་སྒང་པ་ཡང་ད་མཁས་པ་ཁ་ཤས་ཅིག་གིས་ད་འཕྲུལ་རིག་དེ་ཚོ་ང་རང་ཚོའི་བོད་ཡིག་ནང་ལོགས་རང་ལ་ཡ་ད་མར་ཕབ་ཡག་གི་ཅིག་བྱས་ནས་ཐ་སྙད་གསར་བཟོ་གནང་གི་འདུག་ཨ། འདི་གནང་དགོས་ཡ་ཆགས་ཀྱི་ཡོད་རེད། ཡང་ཀམ་པུ་ཊར་ཡིན་ན་ཀམ་པུ་ཊར་ཁ་ཤས་ཅིག་གཞོན་སྐྱེས་མང་པོ་ཅིག་གིས་ད་ཕྱི་རྒྱལ་གྱི་ཅ་ལག་ཡིན་ན་ཀམ་པུ་ཊར་ཀམ་པུ་ཊར་རང་འཇགས་བཞག་དགོས་རེད། ཕེ་སི་བུག་ཡིན་ན་ཕེ་སི་བུག་ལ་བཞག་དགོས་རེད་ལབ་ཡང་ཁ་ཤས་བསྒྱུར་གྱི་འདུག་འདི་རྒན་ལགས་ཀྱིས་ཡང་ག་རེ་གཟིགས་འདུག་རྒན་ལགས་དེ་ལ་ཡ་རྒན་ལགས་ཀྱིས། ད་འདི་ཚང་མ་ལོ་བསྒྱུར་གྱི་ཨ་ནི་འགྲོ་སྟངས་ཀྱི་ནང་ལ་གཏན་འབེབས་ཡོད་མཁན་ཚོར་ཆགས་བསྡད་ཀྱི་རེད་བ། གང་ཟག་རིགས་གཅིག་ཨ་ནི་བའི་ནོར་སོ་ཡོད་མཁན་ཚང་མ་ལོ་རང་འཇགས་བཞག་ན་ཡག་པོ་འདུག་ཟེར་བཀའ་སློབ་ཡོད་རེད། དེ་ནང་བཞིན་ཨ་ནི་དཔེ་མཚོན་འདྲ་ཞུས་ནས་ལ། བསྒྱུར་བ་ཡིན་ན་ནོར་སོ་ཡོད་མཁན་བྱས། མ་བསྒྱུར་བ་ཡིན་ན་རང་འཇགས་བཞག་པ་དང་ཡོངས་གྲགས་ཡིན་པ་ཡིན་ན་རང་འཇགས་བཞག་ཟེར་བཞིན། དཔེར་ན་སྔོན་གྱི་བསམ་བློ་བཏང་མཁན་ཡིན་ན་འདི་པད་མ་ཟེར་མཁན་འདྲ་བོ་རེད་བ། ཨ་ནི་སེང་གེ་ཟེར་མཁན་འདྲ་བོ་རེད་དོ། དེ་ཚང་མ་རྒྱ་གར་གྱི་ཐ་སྙད་རེད་གསུང་གི་འདུག་བོད་པ་ལ་བསྒྱུར་མི་འདུག་ཨ་ནི་ཡང་གལ་སྲིད་ས་ཆ་འདྲ་བོ་དེ་འདྲས་ཡིན་པ་ཡིན་ནའི་ཁ་ཤས་ལ་བསྒྱུར་ཡོད་མ་རེད། གལ་ཏེ་བསྒྱུར་པ་ཡིན་ནའི་མཉམ་དུ་སྦྱར་བྱས། ཝཱ་ར་ཎ་སི་ལྟ་བུ་ཡིན་ན་ཁ་ཤས་ཀྱིས་ཁོ་མོ་གཅིག་ཟེར་གྱི་རེད། ཝཱ་ར་ཎ་སི་རྒྱ་གར་ཡིག་ར། ཨ་ནི་ཡུལ་ཝཱ་ར་ཎ་སི་ཟེར་མཁན་འདྲ་བོ། མེ་ཏོག་པད་མ་ཟེར་མཁན་འདྲ་བོ་འདི་ཡོངས་གྲགས་རེད་དེ་ར། ཀམ་པུ་ཊར་འདྲ་བོ་དེ་འདྲས་དང་ཕེ་སི་བུག་ལྟ་བུ་ཡིན་ན་བསྒྱུར་ཚར་བའི་རྗེས་སུ་ངག་ལ་བདེ་བོ་འདུག་བདེ་བོ་མི་འདུག་ཨ་ནི་དོན་དག་ནོར་སོ་དང་ནོར་སོ་མི་འདུག་འདི་གི་ལྟ་ཡ་དཔེ་གལ་ཆེན་པོ་འདུག་དཔེར་ན་ཕེ་སི་བུག་ལྟ་བུ་ཡིན་ན་དེར་སེང་ངོ་དེབ་ལབ་ཀྱི་འདུག་ཡག་པོ་བསམ་ཚར་ན་དཔེ་ཡག་པོ་འདུག་སྒྲ་ཡི་ཐད་སྒྱུར་རེད། ངག་ནས་བརྗོད་བདེ་པོ་འདུག་གོ་ནོར་ཤོར་ཡ་མི་འདུག་ཨ། དེ་ཡིན་དུས་ཙམ་པ་ལ་ཕེ་སི་བུག་ལ་ཕེ་སི་བུག་ཨུ་ཚུགས་རྒྱག་དགོས་ཁྱོན་ཡོད་མ་རེད། དང་པོ་དེ་ལ། གཉིས་པ་དེ་ལ་ཕེ་སི་བུག་ཨུ་ཚུགས་རྒྱག་ནས་བཞག་པ་ཡིན་ན་བྲིས་ཁག་པོ་ཤོར་རེད། ཕེ་སི་བུག་ཟེར་དགོས་ཅིག་ར། གང་བོད་སྐད་ནང་ལ་ཕེ་སི་ཡི་སྒྲ་དེ་མི་འདུག་ཨ། དེ་ལ་ངོ་དེབ་ལབ་ཡིན་ན་དཔེ་ཏག་ཏག་རེ་ཞིག་རེད་འདུག་ཨ། ད་ཀམ་པུ་ཊར་ཡིན་ན་ད་ཐ་སྙད་མང་དྲགས་ནས། རིག་མཛོད་ཟེར་གྱི་འདུག་ཨ་ནི་ག་རེ། ཨ་ནི་གློག་ཀླད་ཟེར་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ཀམ་པུ་ཊར་རང་འཇགས་བཞག་པ་ཡིན་ནའི་བདེ་པོ་ནི་འདུག་ར། ད་ཡིན་ནའི་རིག་མཛོད་ཁས་ལེན་མི་ལེན་ཟེར་མཁན་དེ་དཀའ་ལས་རེད་མ་གཏོགས་ཅིག་ཡོངས་གྲགས་གཏན་འབེབས་ག་རེ་ཆགས་པ་ཡིན་ན་འདི་ལ་བརྩི་ཞིག་ར། ཡིན་ནའི་གལ་ཆེ་ཤོས་ག་རེ་ལབ་ཡིན་ན། ཀམ་པུ་ཊར་ལབ་པའི་སྐབས་སུ་བྲིས་པའི་སྐབས་སུ་ལ་གང་སྟབས་བདེ་བདེ་བྲིས་ཏེ་དཔེ་གལ་ཆེན་པོ་འདུག་ངས་བསམ་ཚུལ་བྱས་པ་ཡིན་ན། ཀམ་པུ་ཊར་ལབ་ར། དེ་ལ་བྱས་ཙང་ས་མགོ་དང་ར་བཏགས་དང་དེ་འདྲའི་མ་དགོས་པ་བྱས་ལོག་ཡིག་བེད་སྤྱོད་བཏང་བྱས་ཏ་ལོ་ཏྲ་ར་བྲིས་པ་ཡིན་ན། དེ་ཡིག་གཟུགས་ཀྱི་ཁྱད་པར་འདུག་དེ་ཙམ་པ་ལ་སྐབས་ཐོག་སྐབས་ཐོག་གི་ཐ་སྙད་བྱེ་བྲག་པ་ཞིག་ལ་ལྟ་ཡ་རེད་མ་གཏོགས་སྤྱི་ཡོངས་ནས་ཚང་མ་ཤེས་འདོད་ཡོད་མ་རེད། ལྷག་པར་དུ་ནུབ་ཕྱོགས་ཀྱི་ཚན་རིག་ཐ་སྙད་ཚང་མ་ལ་རིགས་མཚོན་གྱི་ཡོད་པ་སོང་ཙང་རང་འཇགས་བཞག་ཡ་ལ་དམིགས་བསལ་གྱི་དགེ་མཚན་ཡོད་རེད། ཐ་སྙད་རྡོག་རྡོག་གཅིག་མ་ཡིན་པ་འདི་ལབ་པ་རྒྱུ་མཚན་དུ་བྱས་རྗེས་དེའི་གི་ཨ་ནི་རིགས་ག་རེ་ཡིན་ན་ཚང་མ་མཚོན་གྱི་ཡོད་པ་སོང་ཙང་དེ་འདྲའི་ཁྱད་པར་ཡོད་ཀྱི་རེད། ལགས་སོ། རྒན་ལགས་ད་རིང་ང་ཚོའི་ལས་རིམ་འདི་མཇུག་བསྡོམས་དེ་ལ་རྒན་ལགས་ཡང་ག་རེ་གསུང་ཡ་ཡིན་ན། ང་ཚོའི་བོད་པའི་གི་ད་སྐད་ཡིག་དང་འབྲེལ་བའི་སྐོར་ལ། ད་ ང་དམིགས་བསལ་གྱིས་ལབ་ཡ་མེད་རེད་བ། གང་ལྟར་ལབ་དགོས་ཡ་ཞིག་ག་རེ་ལབ་ཡིན་ན། བརྡ་སྤྲོད་སྦྱང་ལབ་པའི་སྐབས་སུ་བསམ་ཚུལ་ནང་ལ་བོད་ཀྱི་སྐད་ཡིག་ཡར་རྒྱས་བཏང་ཡའི་དོན་དག་ལ་བརྡ་སྤྲོད་གཅིག་པུ་སྦྱང་ན་འགྲིག་གི་ཡོད་རེད་བསམ་ཚུལ་དེ་ནོར་བ་རེད། དེ་དང་པོ་དེ་བརྡ་སྤྲོད་སྦྱང་དགོས་རེད། དེའི་རྗེས་ལ་ནི་སྙན་ངག་དང་རྩོམ་རིག་དང་དེ་ནས་ག་རེ་སྦྱང་གི་ཡིན་ན་སྒྲུང་ལ་སོགས་མང་པོ་སྦྱང་དགོས་རེད་བ། བརྡ་སྤྲོད་གཅིག་པུ་སྦྱངས་པ་ཡིན་ན་ཁོ་ད་ལྟ་གཞི་རྩ་གཅིག་ཆགས་ཀྱི་ཡོད་རེད་དེ་གཞན་པ་ཆགས་ཀྱི་ཡོད་མ་རེད། གཉིས་པ་དེ་ལ་བསམ་བློའི་ནང་ལ་ག་རེ་འཁོར་དགོས་རེད་ཟེར་ན། ཁྱེད་ཀྱིས་གོང་དུ་ཞུས་པ་ནང་བཞིན་དེ་ངས་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་ཨ་ནི་ནུབ་ཕྱོགས་ནས་ཨ་ནི་རིག་གནས་མང་པོ་ཞིག་ང་ཚོ་དཔེ་ལྟ་གི་ཡོད་ར། དཔེ་ལྟ་བའི་སྐབས་སུ་ལ་རིགས་གཅིག་ངེས་པར་དུ་དཔེ་ལྟ་ན་དགེ་མཚན་ཡོད་མཁན་ཆེ། རིགས་གཅིག་ཨ་ནི་ཁོ་ཚོའི་བསམ་ཚུལ་འདི་ཁོ་རང་ཚོ་གི་གཞི་ལ་ཏག་ཏག་འགྲིག་གི་ཡོད་རེད། ང་ཚོ་ལ་ཏག་ཏག་མ་བསྡད་པས། དཔེར་ན་བོད་ཀྱི་སྐད་ཡིག་སློབ་མཁན་ཡིན་ན་ནུབ་ཕྱོགས་པ་ལ་ཨ་ནི་ལས་དང་པོ་བསླབ་པའི་སྐབས་སུ་ད་བསླབ་སྟངས་དཔེ་མི་འདྲ་བ་ར། མི་འདྲ་བའི་རྒྱུ་མཚན་གཞན་པ་གང་ཡང་མ་རེད། ཁོ་བརྗོད་བྱ་གཅིག་རེད། བསླབ་སྟངས་གཅིག་རེད། ཡིན་ནའི་ཁོ་ཚོ་འདུག་སེ་བྱས་སྐད་རྒྱབ་པ་ནས་ཞེས་བསླབ་དགོས་ཀྱི་རེད། ང་ཚོ་འདི་རེད་ད་ཆ་ཚང་ཤེས་ཚར་བ་འདི་ཁྱད་པར་ཞེ་པོ་ཅིག་རེད། དཔེར་ན་ཁོ་ཚོ་ལྟ་བུ་ཡིན་ན་སྔོན་ལ་རྗེས་ལ་ཡིན་ན་ཡང་གང་ཡིན་ཟེར་ན་ཧ་ལས་པའི་ཕན་ཐོགས་ཀྱི་རེད། ཡིན་རེད་ཡོད་འདུག་ང་ཚོ་འདིའི་སྐོར་ལ་གསུང་དགོས་ཡ་སྐོར་ཡོད་མ་ཤེས་ཀྱི་ཡོད་རེད་བ། དེ་ཡིན་ཙང་ང་ཚོ་བརྡ་སྤྲོད་སྦྱང་གི་ཡོད་རེད། ད་འདིའི་སྐབས་ལ་ཐུབ་བསྟན་སྦྱིན་པ་ལགས་གཅིག་གསུངས་ཏེ་འདི་ལུང་འདྲེན་བྱས་པ་ཡིན་ན་སྙིང་རྗེ་པོ་མཐོང་སོང་། ཁོང་ག་རེ་གསུངས་ལབ་པ་ཡིན་ན། ཨིང་ལན་ལ་སྔོན་མ་ཡིན་ན་བརྡ་སྤྲོད་ཤུགས་ཆེན་པོ་སྦྱང་གི་ཡོད་རེད། Grammar School ཟེར་དེ་འདྲ་ཡོད་རེད། བར་ལམ་ཅིག་ནས་ཨ་ནི་ད་འཚོ་བའི་ནང་ལ་སྐད་རྒྱབ་པའི་སྐབས་བརྡ་སྤྲོད་ཡོད་ཡོད་པ་རེད། དེ་ཡིན་པ་སོང་བརྡ་སྤྲོད་ལོགས་ཀ་སྦྱང་དགོས་ཀྱི་མི་འདུག་ཟེར་བྱས་དེའི་སྐད་ཆ་དེ་སླེབས་ནས་ཨ་ནི་བརྡ་སྤྲོད་དམིགས་བསལ་མ་སྦྱངས་པ་བྱས་འཚོ་བའི་ནང་འགྲིག་པ་བྱས་རེད། ལོ་མང་པོ་ཕྱིན་ཚར་བའི་རྗེས་སུ་དེ་ནས་ཡང་གནས་ཚད་མཐོ་པོ་ཅིག་འགྲོ་དགོས་བྱུང་སོང་ན། ད་དཀའ་ངལ་འཕྲད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ། ཐོག་མར་སྐད་སྦྱངས་པའི་སྐབས་བརྡ་སྤྲོད་སྦྱང་ཡ་དེ། ལུང་པ་དེའི་སྐད་ཡིན་པ་སོང་བརྡ་སྤྲོད་དེ་ཤུགས་མ་ཐོན་སླེབས་ཡོང་གི་རེད། དེ་ལ་དཀའ་ངལ་ཡོད་མ་རེད། ཡིན་ན་ཡང་གནས་ཚད་མཐོ་རུ་འགྲོ་བའི་སྐབས་སུ་དང་ཞིབ་ཚགས་སུ་འགྲོ་བའི་སྐབས་སུ་ལ་བརྡ་སྤྲོད་དམིགས་བསལ་མ་སྦྱངས་པ་ཡིན་ན། ཨ་ནི་དཀའ་ངལ་ཆགས་ཀྱི་ཡོད་པ་ཏན་ཏན་རེད། དེ་རེད། དེ་འདྲ་ཡིན་པ་སོང་ཙང་དཔེར་ན་ང་རང་བསམ་བཏང་པ་ཡིན་ན། མང་པོ་ཅིག་གིས་ད་རེས་སང་ཉིན། ས་ག་པར་བྲི་དགོས་འདུག་ས་ག་པར་བྲི་དགོས་མིན་འདི་ཞེ་པོ་ཅིག་འཁྲུག་གི་འདུག་བྱེ་བྲག་རགས་པ་འདི་ནོར་མཁན་སུ་ཅིག་ཡོད་མ་རེད། ཡིན་ནའི་མང་པོ་ཅིག་ཚོ་གོ་བ་གི་ཆ་ནས་ལེན་དགོས་རེད་མ་གཏོགས་ཅིག་ཤེས་ཐག་མ་ཆོད་དེ་འདྲ་མང་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་ཙམ་པ་ལ་བརྡ་སྤྲོད་སྦྱངས་པ་ཡིན་ན་ཏག་ཏག་དང་གནས་ཚད་མཐོ་པོ་སྦྱང་ཡས་དང་དེའི་ཆ་ནས་དཔེ་གལ་ཆེན་པོ་རེད་དྲན། ཡིན་ནའི་དེ་ཙམ་གྱི་ཆོག་ཤེས་བྱས་པ་ཡིན་ན་ཨ་ནི་ག་དེ་ནོར་ག་ཡི་གེ་ཁྱོན་ནས་མ་རེད། བརྡ་སྤྲོད་སྦྱངས་དེ་ནི་སྐད་ཁུ་ཅིག་ཕན་ཐོགས་ཡོད་མ་རེད། འོ་དེ་ཞུ། ལགས་སོ། ཁྱེད་ལ་ཐུགས་རྗེ་གནང་།